ད་འདི་ནས་མར་ང་ཚོ་འགྲོ་གི་ཡིན་ད། ད་འདི་ནས་མར་ཕྲིན་ལས་བཅོལ་བ་དེ་རེད། ཕྱོགས་སྐྱོང་15་དང་དེ་གའི་གང་ག་ལ་ཡང་ཞལ་ལག་བཀྱག་རེད་བ། ད་ཞལ་ལག་བཀྱག་ཚར་ནས་ཕར་ཉེ་འཁོར་བྱས་བྱས་ཕར་ཞུ་ཡག་གཅིག་བྱས་བྱས་འོ་ད་དེ་ཚིག་ཞིག་ཆགས་ཀྱང་ཕྲིན་ལས་བཅོལ་བ་ཟེར་ནས་འདྲ་ཉེ་འཁོར་གསོལ་བ་ཁ་ལག་བཏང་ནས་རྒྱུ་མཚན་ག་རེ་ཡིན་པ། ང་ཚོ་ནས་ཡོད་བོད་པའི་གཏམ་དཔེ་ནང་ལ་ཟས་ཕུལ་བ་ལ་དོན་དང་ཆང་དྲངས་པ་ལ་གཏམ་ཡོད་རེད་ཟེར་གི་འདུག་ཞུ་ཡག་ཡོད། ད་དེ་རིང་ཆུ་ཆང་བཀྱག་རེད། ད་དེ་རིང་ཁ་ལག་བཀྱག་དོན་དག་ག་རེ་ཡིན་པ། དེ་རིང་ཆུ་ཆང་བཀྱག་ཨ་ནི་ག་རེ་ཞུ་ཡག་ཡོད། འོ་ད་དེ་ཆང་དྲངས་པ་ལ་གཏམ། ཟས་དྲངས་པ་ལ་དོན། ད་དེ་བཤད་དགོས་རེད་བ། ད་ང་ཚོ་ད་ལྟ་དེ་ཕྱོགས་སྐྱོང་15་ལ་ཡང་ཞལ་ལག་གྲ་རྒྱས་པོ་ཞེ་པོ་ཅིག་ཕུལ་རེད་བ། ཧ་ལས་པ་སྡུག་པོ་ཅིག་ཕུལ། ད་དེ་ང་ཚོ་ཕར་དོན་དག་དེ་ཕར་བཅུག་གི་ཡོད་ད། བཅོམ་ལྡན་ཆོས་རྗེ་འཇམ་དབྱངས་སྤྱན་ལམ་དུ་བདུད་འདུལ་བསྟན་པ་སྲུང་ལ་ཞལ་བཞེས་པ། བཅོམ་ལྡན་ཟེར་ན་འདི་དུ་བཅོམ་ཟེར་ན་འདི་དུ་བཞི་བཅོམ་ཟེར་དེ་རེད། ང་ཚོ་ད་ལྟ་སེ་འབྲས་དགེ་དེ་ག་ཡོད་བ། བཞི་བཅོམ་དྲུག་ལྡན། བཞི་བཅོམ་ཟེར་དུས་གཞན་དག་ག་གི་མ་བདུད་བཞི་བཅོམ་ཟེར་དེ་རེད། བདུད་བཞི་ལས་རྒྱལ་བའི་རྒྱལ་བ། ད་འདི་བྱས་ན་བཅོམ་ལྡན་འདས་ལ་སངས་རྒྱས་ཡིན་དགོས་ཀྱི་ཡོད་ད། ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་དང་བཅོམ་ལྡན་འདས་མེད་ཟེར་དགོས་ཅིག་རེད། བཅོམ་པ་དེ་བྱང་མི་འདུག་བ། བཅོམ་ལ་ཡང་བདུད། ཉོན་མོངས་པའི་བདུད། ཕུང་པོའི་བདུད། འཆི་བདག་གི་བདུད། ལྷའི་བུའི་བདུད་གང་ག་བཅོམ་དགོས། ཡང་འདི་ད་ལྟ་དེ་ཡོད་མ་རེད། ད་བཅོམ་ཟེར་དུས་བདུད་བཞི་བཅོམ་པ་དེ་བྱས། ལྡན་ཟེར་དུས་ལེགས་པ་དྲུག་དང་ལྡན་པ་དེ་རེད། བཞི་བཅོམ་དྲུག་ལྡན་བྱས་རེད་བ། རྗེ་རིན་པོ་ཆེ་གི་ཟིན་བྲིས་ནང་ལ་ཡང་བཞི་བཅོམ་དྲུག་ལྡན། བཅོམ་ལྡན་ཟེར་དུས་བ་དེ་ད། ཆོས་རྗེ་ཟེར་དེ་ང་ཚོ་དགོས་པ་བྱས་ཨ་ནི་རྗེ་བཙུན་འཇམ་དབྱངས། ད་ད་ལྟ་ང་ཚོ་འདིར་ཡོད་དུ་ཡོད་ཀྱི་ཕྱོགས་སྐྱོང་15་བརྩི་གི་ནས་འདྲ། ཕྱོགས་སྐྱོང་10་བརྩི་གི་ནས་འདྲ། ཡང་ན་ཁོ་ཚོ་འཁོར་དང་གཅིག་དྲེད་པ་ཕོ་བརྒྱ་མ་བརྒྱ་ལ་སོགས་པ་སྐྱེས་པ་ཞགས་པ་ཐོགས་པ་བརྒྱ། བུད་མེད་ཞགས་པ་ཐོགས་པ་བརྒྱ་ཟེར་ད་ག་ཚད་ག་འདྲ་ག་འདྲ་བརྩི་གི་ནས་འདྲ། འོ་ད་ཁྱོད་ནི་སྟག་གི་གདོང་ཆེ་འགྱོ་བས་གླང་གི་གདོང་ཆེ་འགྱོ་རའི་གདོང་ཆེ་འགྱོ་ག་འདྲ་ཅི་ད་ག་འདྲ་བྱུང་ནས་དེ་ཐམས་ཅད་ལ་གང་ག་ཡ་དེ་བཤད་འདོད་དོ། སྔ་མོ་སྔ་མོ་ལ་ཡང་རྗེ་བཙུན་འཇམ་པའི་དབྱངས་དཔེ་རྗེ་བཙུན་འཇམ་པའི་དབྱངས་ཀྱི་ད་ཁོ་རང་ཚོ་གི་དོན་དག་ལ་ཡ་ད་ཅི་ད་ལྟ་དེ་ཡོད་དུ་ཡོད་ཀྱི་ཕྱོགས་སྐྱོང་15། དེ་གས་ཀྱི་དོན་དག་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་བརྩེ་བ་ལ་དགོངས་བྱས་ཨ་ནི་ཕྱོགས་སྐྱོང་15་ལ་ཚུར་སངས་རྒྱས་ཀྱི་བསྟན་པ་ལ་ཚུར་བཅུག་པ་རེད། ཐུགས་སྙིང་རྗེ་ཆེ་ནས་རྗེ་བཙུན་འཇམ་པའི་དབྱངས་ཁོང་ཚོ་འདུལ་ཡག་གི་ཐབས་ཤེས་ལ་ཡ། ཨ་ནི་རྗེ་བཙུན་འཇམ་པའི་དབྱངས་རྡོ་རྗེ་འཇིགས་བྱེད་སྐུ་ལ་མར་བཞེངས་བྱས། ད་འདི་བྱས་ན་ཁ་སང་ང་ཚོ་དེའི་འཇིགས་བྱེད་དེ་ག་པར་གསུངས་པ་རེད་ཟེར་ན་ཡོང་དུས་ལྷོ་ཕྱོགས་གཤིན་རྗེའི་ལྕགས་ཀྱི་ཐོད་སྒང་གི་ནང་ལ་ཡ་བཅོམ་ལྡན་འདས་ཀྱིས་དབང་ཕྱུག་ཆེན་པོ་ལ་སོགས་པའི་ཨ་ནི་གཅིག་ཉེ་དབང་དང་དེ་འདྲས་ཀྱི་ཕྱོགས་སྐྱོང་15་དེ་གི་འདུལ་ཡག་གི་ཐབས་ཤེས་ལ་ཡ་རྡོ་རྗེ་འཇིགས་བྱེད་གསུངས་པ་རེད་ཟེར་ཞིག་ང་ཚོ་ཁ་སང་གསུངས་ཡོད་པ་ད། དང་པོ་དང་པོ་དེ། སྟོན་པ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཀྱི་ལྷ་མོ་ལ་ཡང་བདུད་འདུལ་བའི་མཛད་པ་མཛད་བསྡད་པའི་སྐབས་དུས་དེ་གསུངས་པ་རེད་ཟེར་གཅིག་བྱས་དེ་ཡིན་གྱི་རེད། ད་ཐོད་པ་ལྕགས་ཀྱི་ཕོ་བྲང་ནང་གསུངས་པ་རེད་ཟེར་ད་དེ་འདྲ་བོ་ཆགས་སོང་སྟེ། སྔོན་མ། རྗེ་བཙུན་འཇམ་པའི་དབྱངས་རྡོ་རྗེ་འཇིགས་བྱེད་སྐུ་ལ་བཞེངས་པ་རེད། རྗེ་བཙུན་འཇམ་པའི་དབྱངས་རྡོ་རྗེ་འཇིགས་བྱེད་སྐུ་ལ་བཞེངས་དགོས་ཡ་དེ་ག་ཟེར་དུས་སྙིང་རྗེས་ཀུན་ནས་བསླངས་བྱས་རྡོ་རྗེ་འཇིགས་བྱེད་སྐུ་ལ་བཞེངས་སོང་བ་རེད། སྙིང་རྗེས་ཀུན་ནས་བསླངས་དགོས་ཡ་དེ་ག་ཟེར་དུས་སྐབས་དུས་གཅིག་གི་ད་སྲིད་པ་གསུམ་ན་ད། ང་ཚོ་བོད་ལུང་པ་དང་ང་ཚོའི་ལུང་པ་པའི་གྲོང་གསེབ་ཀྱི་ལུང་པ་ཁུག་ཀྱོག་གཅིག་གཅིག་པོ་ལ་མེད་པ་ཞིག་སྲིད་པ་གསུམ་ནས་ཡ། དབང་བསྒྱུར་དུས་ཉིད་ཀྱི་ཕྱོགས་སྐྱོང་15་ཟེར་ཅིག་ཡང་དེ་གས་གཅིག་ཕ་གི་ནག་པོ་ལ་མཐུ་ཆེ་དྲགས་ཅིག་དགོས་རེད། ད་དེ་གས་ཚུར་འདུལ་ཡག་གི་ཐབས་ཤེས་ལ་རྗེ་བཙུན་འཇམ་པའི་དབྱངས་ཐུགས་སྙིང་རྗེ་སྒོམ་བྱས་ཨ་རྡོ་རྗེ་འཇིགས་བྱེད་སྐུ་ལ་ཡ་བཞེངས་པ་རེད། དེའི་སྐུ་ལ་ཡ་བཞེངས་དུས་ད་ཕྱོགས་སྐྱོང་15་ཁོ་རང་ཚོས་རྗེ་བཙུན་འཇམ་པའི་དབྱངས་ལ་སྲོག་གི་སྙིང་པོ་ཕུལ་བྱས་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་བཀའ་ག་འདྲས་ཅིག་གནང་པའི་དེ་ལས་ཅི་བགྱིས་པ་དེ་ཐམས་ཅད་ལ་སྒྲུབ་ཀྱི་ཡིན་ཞེས་ནས། ཅི་བགྱིས་བཀའ་ཉན་ཅི་བགྱིས་པ་དེ་ད་རྗེ་བཙུན་འཇམ་པའི་དབྱངས་ཀྱིས་བཀའ་ག་འདྲས་ཅིག་གནང་པའི་ནང་ལས་དེ་སྒྲུབ་ཀྱི་ཡིན་ཞེས་དེ་འདྲའི་ཁས་ལེན་བྱེད་ཀྱི་དེ་འདྲ་རེད། སྲོག་སྙིང་ཕུལ་ནས། སྲོག་ཕུལ། ད་ང་ཚོ་ད་ལྟ་བླ་མ་དགེ་བཤེས་དེ་འདྲ་སྐུ་མདུན་ལ་བཅར་བསྡད་པའི་སྐུ་མདུན་ལ་ཡ་ཅིག་མཇལ་དར་འདྲ་དང་གོ་ས་འདྲ་ཕུལ་བྱས་དེ་འདྲ་ཞིག་རེད་མ་གཏོགས་ཅིག་གི་སྲོག་གི་སྙིང་པོ་ཕུལ་ཡ་ས་འདྲ་ད་ཁག་པོ་ཞེ་པོ་ཅིག་ཆགས་ཚར་བ། ད་དེ་དུས་ཕྱོགས་སྐྱོང་15ས་དཔལ་ལྡན་རྡོ་རྗེ་འཇིགས་བྱེད་སྐུ་མདུན་ལ་ཡ་སྲོག་གི་སྙིང་པོ་ཕུལ་བྱས་སངས་རྒྱས་ཀྱི་བསྟན་པ་ལ་གནོད་དེ་ཉིད་ཀྱི་བདུད་དེ་གའི་ཕར་བཅོམ་གྱི་ཡིན། ཨ་ནི་སངས་རྒྱས་ཀྱི་བསྟན་པ་ལ་ཡང་ཕན་པར་བྱེད་ཀྱི་ཡིན། མི་མཐུན་ཕྱོགས་ཀྱི་བདུད་དེ་གའི་ཕར་བཅོམ་གྱི་ཡིན། དཀར་པོའི་བསྟན་པ་ཕར་འཕེལ་བར་བྱེད་ཀྱི་ཡིན། བདུད་དེ་བསྟན་པ་སྲུང་བར་ཁོ་རང་ཚོ་ཞལ་བཞེས་པ་རེད། རྒྱ་ནག་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་སྤྱན་སྔ་ལ་ཞལ་བཞེས་གནང་ཞུས་པ། ད་དེ་ཡང་དམ་བཅའ་དེ་ཡང་དྲན་བཅོལ་བྱས། དེ་ཡང་དྲན་རོགས་ཞེས་གསུང་ངོ་སྨོན་ལམ་དང་དམ་བཅའ་དེ་ཚོ་དྲན་པའི་སྟེང་ནས་ཞལ་བཞེས་པ་ཞེས། ད་ལས་ཀྱི་གཤིན་རྗེ་ཟེར་ལབ་དུས་ད་ཆོས་རྒྱལ་དང་། ཆོས་དམ་ཅན་ཆོས་ཀྱི་རྒྱལ་པོ་དེ་རེད། ལས་ཀྱི་གཤིན་རྗེ་ཟེར་ལབ་དུས་ད་དམ་ཅན་ཆོས་རྒྱལ། ལས་གཤིན་དམ་ཅན་ཆོས་ཀྱི་རྒྱལ་པོ་ཞེས། ལས་ཀྱི་གཤིན་རྗེ། ལས་ཀྱི་གཤིན་རྗེ་དམ་ཅན་ཆོས་རྒྱལ་ཞེས། མ་མོ་ཟེར་ལབ་དུས་ད་མ་མོ་མང་པོ་ཞེ་པོ་ཅིག་དེ་མ་མོ་ཡོངས་ཀྱི་བདག་པོ་དེ་སུ་ཆགས་འདུག་ཟེར་ན་ཆོས་རྒྱལ་གྱི་ཡུམ། མ་མོ་ཟེར་དུས་བཙུན་མོ་དེ་རེད། ད་འདི་ན་ནས་མ་མོ་ཆ་ཚང་མཐོང་བསྡད་ཀྱི་ཡོད་ད། ལས་ཀྱི་གཤིན་རྗེ་སྨོས་ཡོང་དུས་ད་ལས་ཀྱི་གཤིན་རྗེ་དེ་ཆོས་རྒྱལ་གྱི་དངོས་མིང་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་ལས་ཀྱི་གཤིན་རྗེ་དེ་སྨོས་ཡོང་དུས་ད་གཤིན་རྗེ་ཐམས་ཅད་ལོ་གང་གི་ཁ་སང་ང་ཚོ་ག་ཚོད་ལ་སོགས་ད་གཤིན་རྗེ་རིགས་བདུན་ཡིན་པ། གཤིན་རྗེ་ཐམས་ཅད་ལོ་གང་གི་དེ་ན་འདུས་སོང་བ་རེད། ད་གཤིན་རྗེ་ཐམས་ཅད་ལོ་གང་གི་རྒྱལ་པོ་དེ་སུ་ཆགས་འདུག་ཟེར་དུས་ཆོས་རྒྱལ་ཆགས། ཆོས་རྒྱལ་གྱི་ནང་ནས་ག་ཚོད་ལ་ད་ད་གིན་ང་ཚོས་ཟེར་ཡག་གི་ནང་སྒྲུབ་དེ་རེད། ད་ཆོས་རྒྱལ་ནང་སྒྲུབ་དེ་རེད། ཞལ་རས་སྲིན་པོའི་ཞལ་ཅན་ཅིག་ཡོད་པ། སྲིན་བྱའི་ཞལ་ཅན་ཅིག་འོ་ད་དེ་རེད། སྐུ་མདོག་དུད་པའི་མདོག་ཅན། སྐུ་གཟུགས་ཆུང་ཆུང་སྦོམ་པོ། ཞེ་པོ་ད་དངོས་གནས་དཔེ་ཆོས་རྗེ་ལ་ཡ་ད་དམ་ཅན་ཆོས་རྒྱལ་གྱི་ཕྱག་ལས་གནང་བ་ནང་བཞིན་ད། ཆོས་སྐྱོང་གཞན་དག་གི་གནང་གི་ཡོད་བསམ་ས་ད་དེ་འདྲའི་གི་དཔེ། ཆུ་ཚོད་སྐར་མ་གཅིག་ཙམ་ཅིག་བཞུགས་ལོང་ཨ་ཡོད་བསམ་བསམ་ད་དེ་འདྲའི་གི་དགོངས་པ་བཞེས་དེ་ནི་ཆོས་རྒྱལ་དེ་རེད། ལས་འབྲས་ཐུན་མོང་མ་ཡིན་ཡོད་དུས་དམ་ཅན་ཆོས་ཀྱི་རྒྱལ་པོ་དེ་བྱས། ལས་ཀྱི་གཤིན་རྗེ་ཟེར་དུས་ཆོས་རྒྱལ་དེ་རེད་ད། མ་མོ་ཟེར་ལབ་དུས་ད་མ་མོ་ཡོངས་ཀྱི་བདག་པོ་ཛམ་བུ་ཊི་དེ་རེད། ཆོས་རྒྱལ་གྱི་ཡུམ་ཛམ་བུ་ཊི་དེ་བྱས། ག་ལ་རེད་པ་ཟེར་ན་འགྲིག་གི་རེད་པ། ཛམ་བུ་ཊི་དེ་བྱས། ད་འདི་ནས་མཁའ་འགྲོ་མ་ཟེར་དེ་མཁའ་འགྲོ་མང་པོ་ཞེ་པོ་ཅིག་ཡོང་གི་རེད། མཁའ་འགྲོ་ཡོངས་རྫོགས་ལོ་གང་གི་བདག་པོ་དེ་སུ་ཆགས་འདུག་ཟེར་ད་དམག་ཟོར་མ་རེད། དཔལ་ལྡན་དམག་ཟོར་རྒྱལ་མོ། དྲིལ་བུ་གཞོན་དོན་གྱི་ཞི་བ་སྐུ་མདོག་དུ་བའི་མདོག་ཅན་སྔོན་པོ་རེད། ད་མཐིང་ནག་དཔལ་ལྡན་དམག་ཟོར་རྒྱལ་མོ་དེ་རེད། དཔལ་ལྡན་ལྷ་མོ་མང་པོ་ཞེ་པོ་ཅིག་དེ་ང་ཚོ་ད་ལྟ་འདིའི་གཏོར་མ་སྟེར་བྱས། ཨ་ནི་ཆོས་མཐུན་གྱི་བྱ་བ་སྒྲུབ་རོགས་བྱེད་བྱས་ཅིག་ང་ཚོས་ཕར་ཅིག་ཕར་བྱ་བ་དེ་ཕར་བཅོལ་བྱས། གཉེན་པོར་དེ་ཕར་བཅོལ་བྱས་དེ་བྱེད་སའི་རེ་བ་རྒྱག་ས་དེ་སུ་རེད་ཟེར་དུས་དཔལ་ལྡན་དམག་ཟོར་མ་དེ་རེད་ད། དཔལ་ལྡན་དམག་ཟོར་རྒྱལ་མོ་དེ་རེད། དམག་ཟོར་མ་རེད། ད་འབྱུང་པོ་རོ་ལངས་ཟེར་ན་འབྱུང་པོ་ཟེར་ན་འདོད་དོ་ཕྱོགས་སྐྱོང་དེ་རེད། ད་ལྷའི་དབང་པོ་བརྒྱ་བྱིན་ལ་སོགས་པ་དེ་ཚོ་འབྱུང་པོ་ཞེས་བྱ་བ་དེ་རེད། རོ་ལངས་ཟེར་ན་འདོད་དོ་དེའི་འཁོར་དེ་ག་རེད། ད་ད་གིན་གྱི་རྟགས་ཐམས་ཅད་ལོ་གང་ག་ཁོ་ད་གིན་རྟགས་ལ་ཡ་ག་ཚད་སོ་སོ་ཚོ་ད་བཞི་ཕྱིན་སོང་ངོ་། སྤྱི་ཚོགས་སྤྱི་ཚོགས་ལ་ཕྱིན་ནས་ཚུར་གྲངས་ཀ་བརྒྱབ་འདུག་ད་བཞི་བྱས། ལས་ཀྱི་གཤིན་རྗེ་ཟེར་དུས་དམ་ཆོས་ཀྱི་རྒྱལ་པོ་དེ་བྱས། ནང་མགྲོན་ན་ནང་མགྲོན་གསུམ་སྨོས་སོང་ངོ་། མ་མོ་ཟེར་ལབ་འདོད་དོ་མ་མོ་ཡོངས་ཀྱི་བདག་པོ་ཛམ་བུ་ཏྲི་དེ་བྱས། མཁའ་འགྲོ་མ་ཟེར་ལབ་འདོད་དོ་མཁའ་འགྲོ་ཡོངས་ཀྱི་བདག་པོ་དམག་ཟོར་མ་དེ་བྱས། ད་འབྱུང་པོ་ཟེར་དུས་ག་ཚད་དེ་ཟེར་དུས་ཕྱོགས་སྐྱོང་10། ཕྱོགས་སྐྱོང་10་ཟེར་ནས་འདྲ་ཕྱོགས་སྐྱོང་15། ཕྱོགས་སྐྱོང་15་ནང་ལ་ཡ་ད་གིན་ང་ཚོ་ཆོས་རྒྱལ་དེ་དེ་གས་མེད་པ། ཛམ་བུ་ཏྲི་དེ། ཕྱོགས་སྐྱོང་15་ནང་ལ་ཡ་ང་ཚོ་ས་ལ་གནས་པ་ལྟ་བུ་ཅིག་ལ་བརྩིས་སོང་ན་ཐགས་བཟང་རིས་དེ་གཅིག་རེད། ཨ་ནི་ང་ཚོ་ད་བརྟན་མ་ཡོད་ད། ད་འབྱུང་པོ་ཟེར་ལབ་འདོད་དོ་ཕྱོགས་སྐྱོང་10་དེ་བྱས། རོ་ལངས་ཟེར་ལབ་འདོད་དོ་ང་ཚོ་རོ་ལངས་ལ་བརྩི་ཆོག་གི་རེད་ལྟོས་དེ་རེད་དེ། གཙོ་གཙོ་དེ་ག་ཟེར་དོ། དེ་དག་འཁོར་ད་གིན་མདུན་གྱི་དེ་གའི་འཁོར། ཆོས་རྒྱལ་འཁོར་ག་རེ་ཡོད་རེད། ཛམ་བུ་ཏྲི་འཁོར་ག་རེ་ཡོད་རེད། དམག་ཟོར་མའི་འཁོར་ག་རེ་ཡོད་རེད། ཕྱོགས་སྐྱོང་10འི་འཁོར་ག་རེ་ཡོད་རེད། འོ་དེ་ག་ལ་རོ་ལངས་ཞེས་བྱ། འོ་ད་དེ་རེད། འདི་དཔལ་ལྡན་རྡོ་རྗེ་འཇིགས་བྱེད་ཀྱི་ཡུམ་དུ་འགྲོ་བསྡད་མཁན་གྱི་རྡོ་རྗེ་རོ་ལངས་མ། རོ་ལངས་མ་དང་ལྷན་ཅིག་གྱུར་ཟེར་ཞོར་དེ་མ་ད་དེ་ཟེར་གྱི་ཡོད་མ་རེད། དེ་འཁོར་དེ་ག་རེད། ད་འདི་མ་བཅོམ་ལྡན་འདས་ཀྱིས་ཡིན་ནི་མ་གསུངས་ཡོང་དུས་དོ་དང་པོ། དབང་དེ་ནས་སྟེར་ཡོང་དུས་དོ་གསུངས་ཡོང་དུས་དོ་དེ་གའི་ལ་མིང་ཅི་ཐོག་གི་ཕར་རོ་ལངས་ཅིག་བཏགས་བཞག་པ་རེད་པ། ཁ་སང་ང་ཚོ་ཡི་གེ་མཚོན་ཆ་རྡོ་རྗེ་རྡོ་རྗེ་དུས་ཉི་མ་རྡོ་རྗེ་ཟེར་འདྲ་དེ་རྡོ་རྗེ་འཁྱིལ་པ་ཟེར་འདྲ་འོ་དེ་སུ་ཞིག་རེད། འོ་དེ་རོ་ལངས་ཟེར་ནས་ཅིག་བྱས། ད་དེ་ག་ནང་བཞིན་གྱི་གཅིག་དེ་མ་འོག་ལ་མ་ཡོད་དུ་འཇུག་གི་ཅི་བགྱིས་བཀའ་ཉན་པ། ད་རྡོ་རྗེ་འཇིགས་བྱེད་ག་འདྲས་ཅིག་མ་བཀའ་སྩལ་ཤེས་ནས་ལས་དེ་ཐམས་ཅད་ལ་གང་ག་སྒྲུབ་མཁན་གྱི། ད་ང་ཚོའི་ཡུལ་ལ་དགེ་ལེགས་སོ་སོ་ད་འདི་ནང་ལ་གང་ག་ཆ་ཚང་ཚུད་ད་ཁོ་རང་ཚོ་ཚུད་དེ་འདྲས་ཞུས་ཙང་འཛམ་བུ་གླིང་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་བདག་པོ། སྲིད་པ་གསུམ་གྱི་ད་དཔེ་བདག་པོ་དེ་གང་ཚུལ་སྐད་ཁྱབ་ཤོག་ཚུལ་དེ་འདྲས་ཞུས་དེ་ག་ལ་དང་ཞུས་ད་ང་ཚོའི་ཡུལ་ལ་དགེ་ལེགས་སོ་སོ་ག་གལ་ཆེན་པོ་བྱུང་བ་རེད། ཤིང་སྡོང་གཅིག་ལ་བདག་པོ་རྒྱབ་བྱས་སྡོད་མཁན་གཅིག་པོ་བཟོས་པར་སྐུ་བུ་སུ་དོག་པར་གཅིག་ཡོད་རེད་པ། ཤིང་སྡོང་གཅིག་གཅིག་འོ་མ་དང་མེད་ཅེས་གཅིག་ཁོས་ད་ལྟ་ད་ག་གལ་ཆེ་མ་ད་ཆུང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 ་ཆགས་སོང་པ་རེད། ཆུང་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 ཐེབས་ཆག་ཐེབས་ཆག་ད་འདི་གས་ད་སྲིད་པ་གསུམ་གྱི་བདག་པོ་དེ་རེད། ད་སྲིད་གསུམ་གྱི་བདག་པོ་དེ་གས་ཚོ་གྲངས་ཀ་བརྒྱབ་སོང་། ད་འདི་ཤར་གྱི་ད་འདི་ཆོས་རྒྱལ་དངོས་སུ་སྨོས་པ་རེད། ལས་གཤིན་དངོས་སུ་སྨོས་ཡོད་འདི་དོ། ཨ་ནི་ཤར་གྱི་གཤིན་རྗེ་རེད། ལྷོའི་གཤིན་རྗེ་རེད། ནུབ་ཀྱི་གཤིན་རྗེ་རེད། ཨ་ནི་བྱང་གི་དྲག་པོའི་གཤིན་རྗེ། འོ་ད་དེ་ཚོ་གང་ག་ད་ལྟ་དེ་དངོས་སུ་ཐོན་པར་དེ་ང་ཚོ་དེ་ཅིག་བརྩི་དགོས་ཀྱི་ཡོད་ད། ད་འདིར་གཏོར་མ་ཕུལ་གྱི་འདུག་གོ། ད་ལྟ་ང་ཚོ་འདིར་གཏོར་མ་ཕུལ་འདོད་དོ། 60་མའི་ཁུངས་དེ་འོ་འདི་ཡིན་ཟེར་དགོས་ད། 60་མ་དེ་ཆོས་རྒྱལ་ལ་ཕུལ་གྱི་ཡོད་རེད་པ། ཆོས་རྒྱལ་ཕར་ཟུར་དུ་ཕུལ་ཡག་གི་ཁུངས་དེ། ད་ལྟ་འདི་ནང་ལ་ཆོས་རྒྱལ་ཐོན་བསྡད་ཡོད་ཙང་། ད་འདི་གའི་རྒྱུད་ཚིག་རེད་པ། འོ་ད་དེ་ནང་ནས་མར་ཐོན་བསྡད་ཀྱི་ཡོད་རེད། ད་འདི་ནང་དུ་རྗེ་རིན་པོ་ཆེ་གིས་བཟོས་ཤོག་ཅེས་མི་འདུག་ཚིག་གཅིག་རྒྱུད་ནང་ལ་མེད་ཅེས་རྗེ་རིན་པོ་ཆེ་གིས་གསར་པ་བཟོས་ཤོག་གོ་བ་བཅར་ན། རྗེ་རིན་པོ་ཆེ་གོ་བ་ཆེ་དྲགས་རེ་ཆོད་ཅེས་གོ་བ་ལེན་ན་ཨ་ནི་འདུག་བབས་པ་རེད། ཨ་ནི་འདི་རྗེ་རིན་པོ་ཆེ་ཁུ་ཐུག་ལ་དར་དེ་གཉིས་ལ་ཡོད་མ་ཟེར་ནས་ཅེས་མི་འདུག་ཆ་ཚང་ད་རྒྱུད་ནང་ཐོན་གྱི་འདུག་ཞེ་པོ་ཅིག་ཁུངས་དག་པོ་ཡོད་ད། གསར་པ་ཁྱོན་ནས་ཡོད་མ་རེད། ཧ་ལས་པ་འདུག་ཞེས། འབྱུང་པོ་རོ་ལངས་ཆེ་ཅི་བགྱིས་བཀའ་ཉན་ཚོགས། དཔལ་ལྡན་རྡོ་རྗེ་འཇིགས་བྱེད་ཀྱིས་ད་ད་ལྟ་ང་ཚོ་རྡོ་རྗེ་འཇིགས་བྱེད་ཀྱིས་ད་ལྟ་དེའི་ཕྱོགས་སྐྱོང་15་དེ་གའི་ནང་ལ་ཕར་བཀའ་བཏང་ཞུ་དགོས་ད་ཞོ་ཁྱོན་ནས་རྒྱག་གི་ཡོད་མ་རེད། ང་རང་རྡོ་རྗེ་འཇིགས་བྱེད་ལ་སྐྱེས་དེ་རེད་པ། ཕྱོགས་གཅིག་ནས་གཏོར་མ་ཡི་བཏང་ཞལ་ལག་བཀྱག་ཕྱོགས་གཅིག་ནས་བཀའ་ཡི་བཏང་། ཅི་བགྱིས་བཀའ་ཉན་ཚོགས། ཕྱི་ནང་སྐྱོན་མེད་དམ་ཅན་མ་ལུས། ད་ཕྱི་ནང་སྐྱོན་མེད་དམ་ཅན་མ་ལུས་ད་ཅི་དེ་ཡིན་ད། ཕྱི་མགྲོན་10་བྱས་ནང་མགྲོན་བདུན་བྱས། ཕྱི་དང་ནང་གི་ཁྱད་པར་དེ་ངས་ད་ཅི་ད་ཚུལ་ཞུ་ཡིན་ད། ཚུལ་ཞུ། ཚུལ་ཞུ་རུ་བྱས་ན་འོ་དེ་འདྲ་ཞིག་མེད་འགྲོ། ད་ཅི་དེ་འདྲ་སོ་ཞིག་རེད། བདེ་མཆོག་གི་ནང་ལ་གཅིག་མཐོང་གི་ཡོད་རེད། ད་དེ་ཚོའི་རིགས་འགྲེ་སྦྱར་ན། འཇིགས་བྱེད་ནང་ལ་རིགས་འགྲེ་སྦྱར། དེ་ནས་ནི་དཔའ་གཅིག་གི་ནང་ལ་རིགས་འགྲེ་སྦྱར་ན་ཟེར་གྱི་ཡོད་ད། དཔའ་བོ་གཅིག་པོ་ཁོ་རང་ནང་ལ་ཡ་ཕྱི་ནང་གི་ཁྱད་པར་བཤད་ཤོག་དམིགས་བསལ་གྱི་དོན་མ་སོང་། ང་ཚོས་ཀྱི་མཚམས་འདོན་གོ་བླ་མའི་ཁ་ཐུག་སྟེ། ཕྱིའི་གཅིག་དོན་དུ་གང་ནང་ལ་ཡ་མ་ཁྱབ་པ་གཅིག་ད། ནང་གི་དེ་གའི་གཅིག་དངོས་གྲུབ་ལ་སོགས་པ་དེ་གང་གི་ཕྱི་ལ་ཡ་མ་ཤོར་ཡ་དེ་འདྲས་ཀྱི་ཐབས་ཤེས་ལ་ཡ། ཨ་ནི་ང་ཚོ་མཚམས་འདོན་ལ་ཡག་སོ་འདྲ་གཅིག་བཤད་བསྡད་ཀྱི་ཡོད་རེད་པ། འོ་ད་དེ་ཚོ་ལས་གཅིག་གོ་བ་ལེན་ནས་འགྲིག་གི་མེད་འགྲོ། ཕྱི་ནང་སྐྱོན་མ་ཟེར་ན། དམ་ཅན་མ་ལུས་པ་བྱས། ད་དམ་བཅའ་ཅན། ང་ཚོ་བཅོམ་ལྡན་འདས་ཀྱི་སྤྱན་སྔར་ལ་ཡ་འདི་འདྲ་བྱེད་ཀྱི་ཡིན་ཟེར་ན་དམ་བཅའ་བཞག་ཤིག་རྐྱང་རྐྱང་བཞག་དེ་དུས་མ་ལུས་པ། ད་མ་ལུས་པ་སུ་ཐམས་ཅད། ད་ཁྱེད་རང་ཚོ་ལ་ཡ་ང་རེ་བ་ཅིག་ཡོད། ང་རེ་བ་ཅིག་བཅངས་བྱས་དེ་སླེབས་ཡོད། ངས་རེ་བ་ཅིག་བཅངས་བྱས་ཞལ་ལག་ཕུལ་བ་ཡིན། བདག་ནི་རེ་བའི་སེམས་ཀྱིས་འདུད་ཅིང་མཆིས། ང་ཁྱེད་རང་ཚོ་ལ་ཡ་འདུད་ཅིང་མཆིས་ཀྱི་ཡོད། ནམ་རྒྱུན་དུས་རྒྱུན་དུ་ང་ཁྱེད་རང་ཚོ་ལ་ཡ་དགའ་པོ་ཡོད། གུས་ཞབས་ཡོད། ཁྱེད་རང་ཚོ་ལ་ངས་ནམ་རྒྱུན་དུས་རྒྱུན་དུ་ནས་འབད་ཅིང་བསྟོད་ཅིང་གསོལ་བ་བཏབ། ད་གཉིས། ད་དེ་བྱེད་ཀྱི་ཡོད། ཁྱེད་རང་ཚོ་ངའི་མགོན་སྐྱབས་ཀྱི་སོ་ཅིག་ལ་ཕར་བརྩི་གི་ཡོད། དུས་སང་འདུད་ཅིང་མཆིས། ད་རེ་བའི་སེམས་ཀྱིས་ཡིན། རེ་བའི་སེམས་ཀྱིས་འདུད་ཅིང་མཆིས་པ་དེ་དེ་ཡིན་ཟེར་རེ་བ་ཞུ་ཡ་ཡོད། ད་ཞལ་ལག་བཏང་པ་ལ་ཡ། གཏོར་མ་ཕུལ། ནང་མཆོད་ཕུལ། དེ་ག་ནང་བཞིན་གྱི་ཉེར་སྤྱོད་ཕུལ། ད་ཞལ་ལག་གནད་འགག་རེ་ཅིག་མི་འགྲུབ་པ་ཅིག་ཁག་གསུམ་གསུམ་འདུག་ག་ནང་མཆོད། ཉེར་སྤྱོད། གཏོར་མ། འོ་དེ་ག་གསུམ། ད་འདི་གའི་ཕུལ་བ་ལ་ཡ་ང་རེ་བ་ཅིག་ཡོད། བདག་ནི་རེ་བའི་སེམས་ཀྱིས་འདུད་ཅིང་མཆིས། ད་འདི་བསྟོད་པ་བྱས། ཞེས་པས་བསྟོད་བྱས། ཞེས་བསྟོད་བྱས། ད་འདི་བསྟོད་པ་ལ་འགྲོ་གི་རེད། ག་ས་ལ་དུས་ཐོག་ཁོ་ཚོའི་ཡོན་ཏན་བརྗོད་སོང་ང་། ཆོས་རྒྱལ་བྱས། ཛམ་བུ་ཏྲི་བྱས། དམག་ཟོར་བྱས། ཕྱོགས་སྐྱོང་15་བྱས། དེའི་འཁོར། དེ་གའི་ཡོན་ཏན་བརྗོད། ཡོན་ཏན་ག་རེ་བརྗོད་སོང་ཟེར་ལབ་དུས་ད་ང་ཚོ་བཅོམ་ལྡན་འདས་ཀྱི་སྤྱན་སྔ་ལ་ཡ། ཨ་ནི་དགེ་བསྙེན་དེ་ཚོ་བསྒྲུབས། རྡོ་རྗེ་འཆང་སྐུ་མདུན་ལ་ཡ་དབང་དེ་ཚོ་ཞུས། དེ་གའི་གང་ག་ད་ལྟ་ང་ཚོ་དེར་ད། སོ་སོའི་སྐྱེ་བོ་དེ་གའི་གྲངས་ཀ་རྒྱབ་བསྡད་ཀྱི་ཡོད་རེད། ད་ཡང་མི་བསྐྱེད་རིམ་གྱི་རྟོགས་པ་ལ་གནས་བསྡད་ཀྱི་ཡོད་དེ་འདྲའི་ཡོད་རེད། ད་དེ་དཀྱིལ་ལ་ཡག་པོ་ཞེ་པོ་དེ་འདྲ་ཡོད་རེད། དཔེ་མི་སྲིད་ད། ཨ་ནི་ཁྱེད་ཚོ་གང་ག་ལ་བསྟོད་བསྔགས་ཕུལ་སོང་བ་དེ་སོང་ཁོ་ཚོས་བསྟོད་པ་བྱས། ང་ཚོ་ཕར་ཕྱིན་ནང་ལ་ཡང་བསྟོད་བཀུར་བསྔགས་གསུམ་ཟེར་ལབ་འདུག་ད་བསྟོད་ཟེར་དུས་དེ་གའི་གི་ཡོན་ཏན་བརྗོད་པ་དེ་ལ་བརྩིས་པ་རེད། དེ་ནང་ལ་ཡོན་ཏན་ཟེར་སྐད་བརྗོད་མི་འདུག་ནི་ཡིན་མི་གཤམ་ན་ཡང་ཞེས་པས་བསྟོད་ཟེར་བྲིས་ཤག་ཟེར་འདི་ཡོན་ཏན་ཆ་ཚང་བརྗོད་ཤོག་རེད། ཨ་ནི་ཆོས་བཞིན་དུ་སྐྱོང་གི་ཡིན་ཞེས་ནས་སངས་རྒྱས་ཀྱི་བསྟན་པ་ལ་ཡ་ད་ཞེ་པོ་ཅིག་དཔེ་ཡོན་ཏན་ཆེ་ཆེ་གྲུབ་བསྡད་ཡོད་རེད་པ། ད་རེ་བ་ག་རེ་ཡིན་པ་ཟེར་ལབ་འདུག་ད་འདི། ཕྱོགས་སྐྱོང་འཁོར་དང་བཅས་པ་རྣམས་ཀྱིས་བདག་གི་དགེ་བའི་བྱ་བ་རྣམས་མཐར་ཕྱིན་པ་དང་དེའི་བར་ཆད་ཞི་བའི་ཕྲིན་ལས་མཛོད་ཅིག་ད་འདིའི་ཕྱི་དང་ནང་གཉིས་དེ་ནས་ནི་ཐོན་པར་གདའ། ཆོས་སྐྱོང་འཁོར་དང་བཅས་པ་རྣམས་ཀྱིས་བདག་གི་དགེ་བའི་བྱ་བ་མཐར་ཕྱིན་པ་དང་ཟེར་དུས་ནང་བྱས། ནང་དངོས་གྲུབ་ཕྱི་ལོགས་ལ་མ་སྐྱེལ་ཟེར་བྱས། དེའི་བར་ཆད་ཞི་བའི་ཕྲིན་ལས་མཛོད་ཅིག་ཟེར་ཕྱི་ལོགས་ནས་ཚུར་བར་ཆད་བྱུང་ཡག་ཟེར་དུས་ད་དེའི་བར་ཞི་རོགས་བྱེད། ཕྱི་སྐྱོང་ཡག་ནང་སྐྱོང་ཡག་ད་དེ་ནས་ཐོན་པ་རེད། གཞན་དེ་ཏིང་ཙི་ཁག་པོར་ཞུས་ཕྱི་ནང་ཟེར་ད་ལས་ཡི་གུ་བྱུང་ན། ད་འདྲེ་ཟེར་དགོས་རེད་བ། ང་དེ་རིང་འདིར་ཅིག་དཔལ་ལྡན་བླ་མའི་སྐུ་མདུན་ལ་ཡང་དབང་ཞུས། དཔལ་རྡོ་རྗེ་འཇིགས་བྱེད་ཀྱི་ཅིག་བསྐྱེད་རིམ་ཟབ་མོའི་རྣལ་འབྱོར་ལ་སྒོམ་བྱས་དེ་ནས་གསུངས་པའི་དཔེ་ཡི་གེ། ཇི་སྲིད་ནི་དཔལ་ལྡན་རྡོ་རྗེ་འཇིགས་བྱེད་ཀྱི་གོ་འཕང་མ་ཐོབ་པའི་དེ་སྲིད་བར་དུ་ཕྱི་ནང་གི་བར་ཆད་ག་འདྲ་ཅིག་དང་ག་འདྲ་བྱུང་བ་ཆ་ཚང་དེ་ཐམས་ཅད་ལ་གང་སེལ་རོགས་བྱེད། ད་དོ་ཅིག་ནད་ན་ཚ་དེ་འདྲ་རེད། ཨ་ནི་ད་དེ་ནས་ནི་སྡུག་ཤོས་ནང་གི་སྡུག་ཤོས་དེ་ག་སོ་ད་ཏིང་ངེ་འཛིན་གྱི་བར་ཆད་ཆུ་ཐོར་ཡོད་པའི་གེགས། ཆུ་ཐོར་ཡོད་པའི་གེགས་དེ་ཞེ་དྲག་ཞེ་དྲག་ཕྱོགས་སྐྱོང་ཕྱོགས་ལྔ་ལ་ཕར་ཞྭ་མོ་ཡོད་ཅེས་མི་འདུག་བ། གལ་སྲིད་སྔོན་ལ་ཡ་ཡི་གེ་ནང་ཆོས་གཅིག་སྒྲུབ་སྟངས་དེ་ཡག་པོ་མ་བྱུང་ན་དེ་ཞུ་དགོས་རེད་གསུངས་སོང་། གཙོ་གཙོ་ཡང་རྣལ་འབྱོར་པ་ལ་ཡིན་ག་ལ་ཚུལ་རེད་དོ། ཕར་ཞེ་དྲག་ཞེ་དྲག་ཡོད་ཅེས་མི་འདུག་ད་ལས་ཕར་རོགས་པ་བྱེད་རོགས་བྱེད་བཞིན་དེ་ལབ་རྒྱུ་རེད། ད་ང་ཚོ་ནམ་རྒྱུན་ཅིག་དགོན་པ་ཁག་གི་ཅིག་དབུ་ཁྲིད་ཚོ་དང་ཁོ་ན་ཚོ་གནང་སྟངས་ཅིག་རེད་བ། ད་ག་མ་རེད་པས། ཨ་ནི་ཅིག་ད་སྐུ་མདུན་དེ་ཞུས། ཨ་ནི་དེའི་གཞུག་གུ་ལ་ཡ་སྡུག་སྐད་རྒྱག་དགོས་རེད་པ། ཅིག་ཅིག་དག་མ་སོང་མ་དག་མ་སོང་ངོ་དེ་རེད། ཨ་ནི་སྡུག་སྐད་རྒྱག་དགོས་རེད། ད་ཕར་ཕྱོགས་འོ་དེར་ཞིག་ཁྱེར་དགོས་རེད། མཚམས་མཚམས་སྐུ་ཞིག་ཁྱེར་དགོས་རེད། མཚམས་མཚམས་ཡང་ཁྲག་ཙིར་བཅས་ཞིག་ཁྱེར་གྱི་ཡོད་རེད། མི་མང་པོའི་དོ་སྣང་བྱིན་ས་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད་ད། གཙོ་གཙོ་དེ་ལ་ཁ་ལག་བཏང་དེའི་གཞུག་དེ་ཨ་ནི་དབང་མོ་ཤོད་རྒྱུ་རེད། ད་ད་རེས་ནི་ལས་ཀ་བྱེད་སྟངས་ནམ་རྒྱུན་སྤྱི་ཚོགས་སྒང་ད་ག་མ་རེད་པས། ད་ང་ཚོ་དེ་སོ་སོའི་ཤག་ནང་གཅིག་པོ་ཀྲུང་དུ་ཡོད་སོང་ཙང་གོ་ཚུགས་མ་རེད། ད་དེ་དགེ་བའི་བྱ་བ་དེ་ཡང་ཞུས་པ་ད། དེའི་གཞུག་གུ་དེ་གཅིག་རེ་བ་རེ་གཅིག་ཡོད་རེད་ད། བདག་ནི་རེ་བའི་སེང་གེ་དུས་ཅི་མཆིས། ད་འདིའི་རེ་བ་འདི་ཡང་ད་འདི་ཆོས་དང་མཐུན་པའི་རེ་བ་ཞིག་རེད་དོ། ཉམས་ལེན་འདི་དེ་གའི་གང་གི་སྤུས་དག་པོ་ཡོད་མ་གཏོགས་ཅིག་ཡང་ང་ཟ་རྒྱུ་དང་མ་སོང་འཐུང་རྒྱུ་དང་དེ་འདྲའི་ད་རེད་མི་འདུག་འོ་ད་དེ་གཅིག་ད། དེའི་བར་ཆད་ཞི་བའི་ཕྲིན་ལས་མཛོད་ཅིག་ད་འདིའི་གཞུག་གུ་དེ་ཡིག་བརྒྱ་དེ་བྲིས་ནས་ཡ་མེད་ད་ག་སྐྱོར་རྒྱུ་རེད་ད། འདི་དེ་ཟ་རྒྱུ་རེད། ཡིག་བརྒྱ་དེ་བྲིས་པའི་དེ་ནས། ད་ནི་ང་ཚོ་ཡ་མེད་ད་ག་དེ་བྲིས་པའི་དེ་ནས། ཨོཾ་ཡ་མེད་ད་ག་ས་མ་ཡ་མ་ནུ་པ་ལ་ཡ་བྱས་ད། རྡོ་རྗེ་འཇིགས་བྱེད་ཀྱི་ཡིག་བརྒྱ། འོ་ད་དེ་ཇི་ལྟར་ཡོད་ཡི་གེ་བརྒྱ་པ། འོ་ད་དེ་དེ་རེད། ཉེ་སྙིང་དེ་བྲིས་ནས་རེད་པ། འདི་ས་འདི་དང་ཡང་ང་ཚོ་དམིགས་སྐོར་བཙལ་ཡ་ཤོར་སྤྱི་དམིགས་བཙལ་ཡ་ཞིག་དེ་བཞིན་ང་ཚོ་དགོངས་པ་ཇི་བཞིན་བཞེས་དགོས་ཡོད་ད། ད་ད་ལྟ་ང་ཚོ་དེ་གས་མ་སྐྱོར་ཚུལ་དུ་ཆོས་སྐྱོང་15་དེ་གའི་སྒང་ལ་ཕར་ང་ཚོ་ཕར་ཆ་ཚང་ཕར་དེ་ཞུས་ཚར་བའི་ཞལ་ལག་ཕུལ་རེ་བ་དེ་གའི་སྒང་གི་ཞུས། ཆོས་སྐྱོང་15་ཅི་ཅི་མ་མ་ཅི་བྱེད་དགོས་མ་མ་བྱེད་དགོས། ད་འདིའི་གཞུག་དེ་འདྲ་བྱས་ཤོར་ད་ང་ཚོ་ད་འདི་དེ། ཡིག་བརྒྱ་དེ་མར་འདོན་ཡོང་དུས་དུ། ད་འདི་བོད་དུ་ཕྲིན་ལས་བཅོལ་བ་འདི་ནས་མར་ཉེས་པ་སྦྱངས་པ་ཟེར། ད་ཉེས་པ་སྦྱངས་པ་ཟེར་དུས་དུ་ད་རེས་ག་རེའི་ཉེས་པ་སྦྱང་རྒྱུ་རེད་ཟེར་དུས་དུ་དཔེར་ན་ང་ཚོ་དེ་ཟེར་གྱི་འདུག་སྐུ་མགྲོན་དེ་འདྲའི་ནང་ལ་འགྲོ་བསྡད་པ་ཁ་ཐུག་ལ་ཡ་ནང་གི་ཨ་མ་དེ་འདྲ་དང་པ་ཕ་དེ་འདྲ་དང་བུ་བུ་མོ་དེ་འདྲ་ཁ་མཁས་པ་དེ་འདྲ། སྐུ་དྲག་མི་དྲག་གི་འགྲོ་སྟངས་ང་སོར་ཞེས་ཏོག་ཙམ་ཅིག་ཁྱིམ་ཚང་ནང་ལ་འགྲོ་སྟངས་ཡོད་དུ་ཡོད་སོང་འདྲ་ཡིན་ན། དོན་དུ་ཕ་གིའི་གྲོད་ཁོག་ལ་མ་ཁ་ཐུག་དེ་ལས་དུས་དུ། ད་དགོངས་པ་ཁྱོན་ནས་མ་ཚོམ་ཞིག་ད་རིང་ཞལ་ལག་ཡག་པོ་ཁྱོན་ནས་བྱུང་མ་སོང་ས་ཆེ། དངོས་གནས་བྱས་ན་ཞལ་ལག་ཡག་པོ་ཞིག་བཏང་རེད། ཕྱག་རྟགས་ད་ཕུལ་ཞེ་པོ་ཅིག་བྱས་ཤོར་བ། དོན་དུ་མ་ལོག་འགྲོ་དུས་དུ་ཨོམ་བག་ནང་ལ་བླུག་ཡག་ཡོད་རེད། ལག་པ་འཁྱེར་ཡག་ཡོད་རེད། ཞེ་པོ་ཅིག་ཡོད་རེད་ད། ཁ་ལ་ཟ་ཡག་ཡོད་རེད། ལུས་ལ་གོན་ཡག་ཡོད་རེད། ད་ཞེ་པོ་ཅིག་བྱས་བྱས་ད་བཏང་པ་རེད། རེད་ད། དོན་དུ་ད་དེ་རིང་ཨ་ལེ་གཅིག་སྐུ་ཞབས་མ་དེ་འདྲའི་ཞིག་ཞལ་ལག་ཅིག་ཕུལ་ག་ཆེབ་སྟེ་ཞལ་ལག་ཡག་པོ་ཁྱོན་ནས་ཆགས་མ་སོང་། པ་ལ་ཐེབས་ཆག་ཆག་ད་གཞུག་གུ་ཏོ་དེ་གཅིག་སྤུས་དག་པོ་སྐུ་ཞབས་ལྷོད་ལྷོད་ཅིག་ལ་ཞལ་པ་ཞིག་གནང་རོགས་བྱེད། ཨ་ནི་ང་ཚོ་ཞལ་ལག་ལྷོད་ལྷོད་ཅིག་ཅིག་ཕུལ་གི་ཡིན་ད་ཡག་པོ་བྱེད། འོ་དེ་ཉེས་པ་སྦྱངས་པའི་སོ་རེད། ད་ང་ཚོའི་ད་ལྟ་བར་དུ་ལ་ཡ་ཕྱོགས་སྐྱོང་15་དེའི་ནང་ནས་ཀྱང་ད་ང་ཚོ་ད་ལྟ་དཔེར་ན་རི་བོ་དགེ་ལུགས་པ་ལྟ་བུ་ཆ་མཚོན་ན་ནང་མགྲོན་བདུན། ཆོས་རྒྱལ་རེད། ཛམ་བུ་ཊི་རེད། དམག་ཟོར་མ་རེད། དེ་ག་ནས་གཤིན་གྱི་ཅིག་བོད་གཤིན་རྗེ། བྱང་གི་གཤིན་རྗེ། ནུབ་ཀྱི་གཤིན་རྗེ། འོ་ད་ཤར་གྱི་གཤིན་རྗེ་ཟེར་ནས་དེ་འདྲ་བྱས་ནས་གཤིན་རྗེ་རིགས་བཞི། དེ་བྱས་ད་དེ་ག་ལ་ཡ་ཐུགས་དང་འགལ་ཏེ་འཇུག་གི་དོན་ཚོ་ག་རེ་ད་ང་ཚོ་ཉེས་པ་དེ་སྦྱང་དགོས་རེད། ད་བཟོད་གསོལ་ཞུ་ཡ། ད་ཅིག་ཁོ་རང་ཚོ་ཐུགས་དགོངས་ལ་ཡ་ཨ་འདྲ་ཞིག་གནང་ཚུལ་ཞིག་ན་ངས་འདི་མ་བྱས་བྱས་བྱས་པར་ཆགས་སོང་། དཔེར་ན་ང་ཚོ་དགོན་པའི་ནང་ལ་ཡ་ཡག་པོ་བྱས་སྡོད་མ་ཐུབ་པ་ཡིན་ན། ཨ་ནི་གཞན་དག་ག་གེ་ཡོད་མ་རེད་དེ་དེ་ཏོག་ཙམ་ང་ཚོ་འགྲིག་གི་མི་འདུག་ག་དགོན་པའི་ནང་ལ་ཡོད་དུས་ཀྱི་དགོན་པ་འདི་གྲྭ་པ་འདི་ག་ཅུ་མ་ཅུ་ཞེ་དྲག་ཆོས་དང་ཁོ་པེ་ཅིན་ཕྱི་ལོགས་ཐོག་ཡར་མར་འགྲོ་མཁན་ནི་ལ་ཁོའི་རྒྱབ་ལོགས་ལ་ཏིང་གི་གཏོང་མཁན་འདུག་ག་ཅུ་ཡོང་སོང་མ་འདུག་ད་མི་ལུང་པ་ཡས་མས་ཀྱི་སུ་ནས་ནི་བདག་པོ་ཁེལ་ཡོད་མ་རེད་པ། དེ་ཏོག་ཙམ་ད་ལྟ་དེ་མི་འདུག་ཉི་མ་འདི་མི་ཉག་བླ་མས་དེ་འདྲ་གསུང་གི་ཡོད་ད། ང་ཚོ་དུ་བ་ཤ་དུ་བ་ཏིག་ཏིག་ལྕགས་ཅིག་དེ་འདྲ་དེ་བྱེད་དེ་དེ་དུ་མི་ཉག་བླ་མས་དེ་འདྲ་གསུང་གི་ཡོད་ད། དགོན་པའི་ནང་ལ་མ་འདྲ་བྱེད་རྒྱུ་མི་འདུག་ཉི་མ་གཅིག་ཏུ་ཉི་མ་གཅིག་གང་ལས་གཅིག་སྤྲུལ་པའི་སྐུ་རེད་ཟེར་ཡང་སྲིད་ངོས་འཛིན་ཤ་འདྲ་སྐད། གང་བྱུང་མང་བྱུང་མ་བྱེད་དགུ་བྱེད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 ་ད་ཞུ་གོ་ཁྱོད་ནི་ད་སངས་རྒྱས་བསྟན་པ་ལ་ཕན་རྒྱུ་ཕར་བཞག་ནས་བྱོན་གོ་ཐོན་གོ་མི་འདུག་དེ་ལས་སྙེམས་ཆུང་ཆ་ཡག་པོ་ཞིག་སྡོད་ད། ཚུར་ཁྱེད་ཅིག་རྒྱུག་ད། དེ་ལས་ཡག་གི་ཁྱོན་ནས་མི་འདུག་ཟེར། པར་པར་ཁྱོན་ནས་བྱེད་རྒྱུ་མི་འདུག་ཟེར། ལོས་ལོས་ ཅིག་ཉམ་ཆུང་བྱེད་པ་སྡོད་ཡག་དེ་ཡག་ཤོས་རེད་ཤག་ཡག་ཤོས། གཞུག་གུ་ཏོ་ཅིག་བཤེས་གཉེན་དེ་ཚོའི་ལོག་འགྲོ། གྲྭ་པའི་ལོག་འགྲོ། མཚམས་མཚམས་གྲྭ་ཚང་དང་ཁོང་ཁམས་ཚན་དང་ཁོང་། བཙོན་ཁང་ལ་ཚུད་འགྲོ་ཡག་ཟེར་རེད། ཉི་མ་ཆུ་ཚོད་ཉི་མའི་སྒང་ལ་དེ་འདྲ་མང་པོ་འདུག་ཟེར་འདུག་བ། ནི་ཁོར། ད་དེ་འདྲ་ཁྱོན་ནས་བྱེད་རྒྱུ་མི་འདུག་ཁོ་ག་རེ་སྒྲིག་འཛུགས་ག་རེ་ཡོད་ནའི་ལས། ཁོ་དེ་ག་ཡག་པོ་བྱས་ཁྱེད་ནི་ཁ་ལ་བདག་པོ་ཡག་པོ་རྒྱབ། ཉམ་ཆུང་བྱས་ཤོག་ཁྱེད་བླ་མ་དེ་ཚོ་གང་ག་ལ་ཕར་ཡག་པོ་བྱས་རྩིས་བྱས་པའི་ཐུགས་སྤྲོ་ཤ་ན་ཡག་ཤོས་རེད་ཤག་བྱས་ན་འོ་དེ་དེར་ད་ང་ཚོ་ད་ལྟ་དེ་ཉེས་པ་སྦྱང་ཡག་དེ་སུ་ལ་སྦྱང་གི་ཡོད་ཟེར་ལབ་དུས་ཏོ། ཕྱོགས་སྐྱོང་15་ཟེར་ནས་མི་འདུག་ཕྱོགས་སྐྱོང་17་ཟེར་ནས་མི་འདུག་ད་དེ་ག་ལ་ཉེས་པ་སྦྱང་གི་ཡོད་རེད་པ། གཏོར་མགྲོན་དེ་ག་ལ་གཏོར་མའི་མགྲོན་དེ་ག་ལ་ད་ངས་དགོང་དག་ཐུགས་ཞུ་གི་ཡིན་ཞེས། ད་ནི་ཁོ་རང་ཚོ་དཔེར་ན་དམ་ཅན་ཆོས་རྒྱལ་ལ་ཁྱེད་རང་ངོས་ནས་དགོང་དག་ཐུགས་ཞུ་དགོས་ག་རེ། ད་ང་ཚོ་བསམ་བློ་གཏོང་ད་ག་རེ་རེད་ད། ཁྱེད་རང་ངོས་ནས་དམ་ཅན་ཆོས་རྒྱལ་ལ་དགོང་དག་ཐུགས་ཞུ་དགོས་ག་རེ་ཡོད། ད་དུ་བསམ་བཏང་དགོས་རེད། ཨ་ནི་ཛམ་བུ་ཊི་ལ་དགོང་དག་ཐུགས་ཞུ་དགོས་ག་རེ་ཡོད། ཨ་ནི་མ་སོ་མ་ལ་དགོང་དག་ཐུགས་ཞུ་དགོས་ག་རེ་ཡོད། ཨ་ནི་ད་ག་ནང་བཞིན་གྱི་བརྒྱ་བྱིན་དང་དེ་ཚོ་གང་ག་ལ་དགོང་དག་ཐུགས་ཞུ་དགོས་ག་རེ་ཡོད། ཤར་གྱི་བརྒྱ་བྱིན་དང་ཉེ་དབང་དང་དེ་ཚོ་གང་ག་ལ་ཡ། ཐུགས་བསྐང་ཟེར་ལབ་རེད་པ། ད་ཁ་སང་ཉིན་ལ་ཡ་ཐུགས་དེ་འགལ་དེ་འཇོག་ཐུགས་ཕམ་པའམ། ཐུགས་དང་མ་འཚམ་པ་དེ་རེད་དེ་ཤོར་དེ་འཇོག་དེ་ནས་འདུག་ན་ད་དེ་ཕར་བསྐང་གི་ཡིན། དེ་ཕར་ད་དགོང་དག་ཐུགས་དེ་ད་ནས་བཟུང་ཁྱོན་ནས་བྱེད་ཀྱི་མེད། འོ་ད་ཉེས་པ་སྦྱངས་པ་དེ་འོ། ཉེས་པ་སྦྱང་སྟངས་དེ་འོ་ད་དེ་རེད། ཡི་གེ་དུ་སྐྱོར་འདོད་དང་ཉེས་པ་སྦྱང་གི་ཡོད་ད། ད་ང་ཚོ་གཅིག་བསམ་བློ་གཅིག་བཏང་འདོད་དུ་དངོས་གནས་གཅིག་ཞེ་ཞེ་ཉེག་སོ། སྐྱག་རྫུན་གྱི་ནང་ནས་ཆེ་ཤོས་དེ་ང་ཚོས་བཤད་པའི་ཟུར་དུ། ག་རེ་ཟེར་ལབ་འདོད་དུ་བླ་མ་དགེ་བའི་བཤེས་གཉེན་སྐུ་མདུན་དུ་དཔེར་ན་ང་འདྲ་བོར་ཆ་མཚོན་ན། རྒན་སེང་གེ་རིན་པོ་ཆེ་སྐུ་མདུན་ལ་ཡང་དགེ་ཚུལ་སྒྲུབ་པ་རེད། རྒན་པོ་རིན་པོ་ཆེ་སྐུ་མདུན་ལ་ཡང་དགེ་སློང་སྒྲུབ་པ་རེད། ཨ་ནི་ཐེག་པ་ཆེན་པོའི་སེམས་བསྐྱེད་ཀྱི་སྡོམ་པ་དེ་འདྲ་རྒན་པོ་རིན་པོ་ཆེ་སྐུ་མདུན་ལ་ཞུས་པ་དང་རྒན་རིན་པོ་ཆེ་སྐུ་མདུན་ལ་ཞེ་པོ་ཅིག་ང་ཚོ་ཚོགས་ཆེན་འདུ་ཁང་ནང་ལ་ཞུས་པ་རེད། ཡི་གེ་འདུ་བ་ལ་ར་ན་ཤག་ནང་ལ་ཞུས་པ་རེད། དེ་འོག་པིར་ཅི་ཁྲི་ཟེར་ནང་ལ་ཞུས་པ་ད་རྒྱབ་ཀྱི་ཞུས་པ་རེད། བྱང་ཆུབ་སེམས་དཔའི་སྡོམ་པའི་སོ་རེད། ཨ་ནི་རྗེས་གནང་འདི་འདྲའི་འདྲ་མ་འདྲ་ཞུས་པ་རེད། རྒན་རིན་པོ་ཆེ་སྐུ་མདུན། ད་རྒན་སེང་གེ་རིན་པོ་ཆེ་སྐུ་མདུན་ལ་ཞེ་པོ་ཞུ་མྱོང་རེད། འདྲ་མ་འདྲ། དབང་རྗེས་གནང་རེད། ད་དངོས་གནས་བཤད་ན་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་ཐོབ་པ་ཞིག་ཡིན། གཟུགས་སྐྱེ་བ་རྡོ་རྗེ་འཆང་ཆེན་པོའི་སྐུ་མངོན་པར་རྫོགས་པར་སངས་རྒྱས་པ་ཞིག་ཡིན། བདེ་སྟོང་ལྷན་སྐྱེས་ཀྱི་ཡེ་ཤེས་ཐུན་མོང་མ་ཡིན་པ་དེ་ངས་སྐྱེས་པ་ཞིག་ཡིན་ཟེར་ཁས་ལེན་དེ་བྱས་ཤོར། ད་ཡིན་ནའི་ཆུ་ཚོད་24་རིང་ང་ཆུ་ཚོད་རེ་རེ་བཞིན་ནས་སྐར་མ་རེ་རེ་བཞིན་ནས་ཕར་མི་ཚེ་སྐྱེལ་སྟངས་བལྟས་འདོད་དོ། ཁྱོད་ནི་འཁོར་བ་ལས་ཡག་གི་ཁ་ཕྱོགས་ཁུར་ཁྱོན་ནས་མི་འདུག་ད་བྱེད་ཀྱི་ཡིན། མ་འདྲེས་པ་རྣམས་བདག་གིས་སྒྲོལ། མ་གྲོལ་བ་རྣམས་བདག་གིས་སྒྲོལ། དབུ་མ་ཆུང་ངུ་ཞིག་གང་ག་ཁས་ལེན་སོང་བ་སྣང་དག་མ་གོ་ཨ། ངས་སྒྲུབ་དགོས་ཨ། ད་སྐྱག་རྫུན་གྱི་ནང་ནས་ཆེ་ཤོས་ནང་གི་ཆེ་ཤོས། ཕྱོགས་བཅུའི་སྐྱེས་པ་སྲས་དང་བཅས་པ་གང་ག་དཔང་པོ་ལ་བཙུགས་བྱས། ད་ཁས་ལེན་རྒྱུ་ཡོད་ན་མེད་ན་གང་ག་ལེན་བྱས་ཁྱོན་ནས་གྲུབ་མི་འདུག་ད་ཆུང་ཆུང་སྐྱག་རྫུན་ཆུང་ཆུང་དེ་ལ་རྫས་འགའ་ཞིག་ཡོད་རེད་པ། ཆུང་ཆུང་དེ་འདྲ་ལ། ད་བསམ་བློ་ཅིག་བཏང་དུས་ད་སོ་སོ་ཅིག་ཧ་མོ་སང་སང་ཅིག་དངོས་གནས་ད་ཡུལ་སྟོང་གསུམ་གྱི་ཁྲམ་པ་རེད་ད། ཧང་སང་ཡག་གི་ཁྲམ་པ་རེད། ད་ཆུང་ཆུང་དེ་འདྲ་ད་དགོན་པའི་ནང་ལ་རྒྱུ་ལེན་རྒྱུ་སུ་ཆུང་ཆུང་དེ་འདྲ་ད་དངོས་གནས་ཅིག་ཁེ་ཆེ་ཡོང་པ་དེ་འདྲ་ཅིག་ལྷག་མེད་ལས་སྡིག་པ་ད། མཚམས་མཚམས་ཅིག་དགོན་པའི་ནང་ད་དུ་བ་གྲྭ་ལ་ནང་དུ་ལ་རྒྱུ་ལེན་རྒྱུ་ཁྱོན་ནས་མ་ན་ཆེ་འཇམ་ཏིང་ངེ་བསྡད་ཤུལ་དུ་རྒྱུ་མེད་རྒྱུ་བྱེད་རྒྱུ་མི་འདུག་པས། དེ་རིང་ཁ་སང་ག་ན་སྡིག་པ་ཡང་དག་གི་མེད་ཅག་ཅིག་སྨོན་ལམ་དུ་ཚོ་གེ་གེ་མི་འདུག་པས་འཇམ་ཏིང་ངེ་ཕྱིན་སོང་། ཏེ་ཟེར་ཅིག་ག་ས་ག་ན་ཅིག་ལ་ཡོང་དུས་ཨ་ནི་སྐྱིད་པོ་རེད་འདུག་ཨོ་ད་འགྲིག་ཤག་ད་དེ་ཡིན་ཟེར་ལངས་བྱུང་བ་ག་ས་ག་ནས་ད་སྐྱིད་པོ་འདུག་བ། ད་སྨོན་ལམ་རྒྱག་ས་ཅིག་གང་ག་ལེན་སོང་བ། ད་ཡག་པོ་བྱུང་སོང་བསམ། དེ་འདྲའི་ད་ང་ཚོ་སེམས་ལ་འཁོར་ཁྱོན་ནས་མི་འདུག་ཨ་ནི་ང་ཚོ་གཅིག་གི་གྲོགས་པོ་ནང་ཚགས་སུ་རེད་ད། ཆོས་གྲོགས་ནང་ཚགས་སུ་རེད། གཅིག་གི་ཟ་ཁང་ནང་དུ་ཕར་ཚུར་འཁྱམ་རོགས་རྒྱག་སྙིང་སུ་རེད་ད། ཆོས་འཛོམས་པུ་རུ་ལ་ཡ་སྐྱ་ཆས་སྤེལ་ཅིག་ག་ས་ག་ལ་འགྲོ་ཉེན་དེ་གི་དེ་གའི་ལ་དམ་ཚིག་མ་ཤོར་བ་ཅིག་ཞེ་པོ་ཅིག་བྱེད་འདུག་ཁོས་ཤོག་ཟེར་ན་གཅིག་ད་ད་རིང་དཔེ་ཆ་ལྟ་ཉེན་ནས་ལས་དཔེ་ཆ། ཕྱོགས་བཅུའི་སྐྱེས་པ་སྲས་དང་བཅས་པ་སྐུ་མདུན་ལ་དཔེ་ཞེ་པོ་ཅིག་ཁས་ལེན་ཤོག་དེ་གའི་དེ་མེད་པར་བ། ཞེས་ཞིང་ཞེས་བྱས་ཙང་ད་དགོང་དག་ཐུག་དུས་ཞུ་དགོས་བརྒྱ་ཆ་100་ཐམ་པ་འདུག་ཨ་ནི་ང་ཚོ་གཅིག་གིས་བྱང་ཆུབ་སེམས་དཔའི་སྡོམ་པ་དེ་ལེན་ཡོང་དུས་དོ་དེ་ང་ཚོས་དཔེ་དཀར་ཕྱོགས་ལ་དགའ་བའི་ལྷ་ཀླུ་དེ་ག་ལ་ཡ་མཁྱེན་པར་གསོལ་ནས་ད་ཁྱེད་རང་ཚོ་དཔེ་བློ་བདེ་པོ་བྱེད་སྡོད་ཨ། ངའི་རྒྱུད་ལ་བྱང་ཆུབ་ཀྱི་སེམས་དཔའི་སྡོམ་པ་ལེན་ཤོག་བྱང་ཆུབ་སེམས་སྐྱེས་དུས་སངས་རྒྱས་བསྟན་པ་དར་གྱི་རེད། སྣང་བ་ཁྱོན་ནས་མ་དགོས། ཁྱེད་རང་ཚོ་སེམས་ཤུགས་མ་ཆག་ང་ཚོས་དེ་ཞུ་གི་ཡོད་རེད་པ། མི་གཞན་མི་དགེ་བ་མངོན་པར་གསོལ་བར་དེ་ཞུ་གི་ཡོད་པ། ཆོས་རྒྱལ་ལ་ང་ཚོས་ཐེངས་མ་མང་པོ་ཞུས་ཙང་ཨ་ནི་ཕྱི་ཉིན་ནི་ཁྱོན་ནས་ཡོད་མ་རེད་པ། ད་ཆོས་རྒྱལ་ད་ཁྲམ་པ་ཟེར་དེ་ག་ལས་དེ་རེད་པ། དགོང་དག་དུས་ནས་དངོས་གནས་ཞུ་དགོས་ཡོད་རེད། དངོས་གནས་ཞུ་དགོས་ཡོད་ད། བྱས་ཙང་ཉེས་པ་སྦྱང་དགོས། ཐུགས་བསྐང་ཟེར་ལབ་དུས་ད་ཐུགས་ལ་མ་བབ་པ་དེ་ད་ཐུགས་ནང་ལ་ཏག་ཏག་མ་བསྡད་པ་དེ་རེད། ཁ་ཤས་ང་ཚོས་མགོ་ཚོས་ཀྱི་རེད། ཁ་ཤས་ང་ཚོའི་བྱེད་སྟངས་ཤོད་སྟངས་བསམ་གཏོང་སྟངས་སྐད་ཤོད་སྟངས་དེ་འདྲའི་གི་ཐོག་ནས་ཁོ་རང་ཚོ་ཐུགས་དང་མ་འགལ་བ་མང་པོ་བྱུང་ཚར་འདུག་ཐུགས་ལ་མ་འཚམ་པ། ང་རང་ཚོའི་ཚོར་སྣང་ཟེར་མཁན་མ་བྱུང་བ་ཡིན་ནའི་ལས། དཔེར་ན་ང་ཚོ་ཤག་རོགས་ནང་ཚོ་ལས་འདྲི་འདུག་ག་ད་རང་ཞོགས་པའི་ཁྱེད་རའི་དགེ་ཕྲུག་ལ་སློང་ཞིག་བསྟན་པ་རེད་པས། ཡང་ན་དགེ་ཕྲུག་གི་དགེ་རྒན་ལ་ཚུར་བཀོད་པ་ཞིག་བཏང་པ་རེད་པས། བཀའ་ཞིག་བཏང་པ་རེད་པས། གཅིག་བཅུན་པ་རེད་པས། ཁ་ཤས་རེད། ད་ཁོ་རང་མགོ་སྐོར་ཚོད་དང་མ་རེད་ཅེ། འོ་ད་དེ་འདྲའི་ང་ཚོ་མང་པོ་ཡོང་བསྡད་ཀྱི་འདུག་ད་ཆོས་རྒྱལ་གསུམ་པའི་ཐུགས་ལ་མ་བབས་དེ་འདྲ་ང་ཚོ་མང་པོ་མང་པོ་མང་པོ་ལས་ཚར་ད། ད་དེ་ཚོ་ཕར་ཉེས་པ་སྦྱངས་པ་ཐུགས་དང་འགལ་བ། ད་དེ་ད་ལྟ་ང་ཚོ་བྱ་བ་ལམ་འགྲོ་དུ་ཁྱོན་ནས་ཡོང་རོགས་ཞིག་ཡོང་པ་རེད། དཔེ་ཆ་བལྟས་བྱས་ཅིག་གོ་བ་ཅིག་ལེན་པ་ན་ལས་དཔེ་གོ་བ་དཔེ་བྱས་ནས་ཁོབ་རྒྱ་རེ་ཞེ་པོ་ཅིག་ཨ་ནི་སོ་སོ་གོ་བ་ལེན་མེད་དུས་མི་རྟགས་གསལ་གཏོང་ཁ་ཕ་ཡང་སྐྱིད་མདོག་ཁུར་སུ་དཔེ་སྡུག་གོ་གང་གྲོས་གྲོས་ཉོ་སུ་ཞིག་དཔེ་ཧོ་ས་ཆེན་པོ་ཅིག་གི་ནང་མ་བལྟས་ཏེ་འཇོག་སོང་ཁྱོན་ནས་མེད་པ་བྱས། བུ་ཚོ་དོག་པོ་དོག་པོ་བྱས། རྟགས་གསལ་བཏང་པ་ན་ལས་བུ་ཚོ་དོག་པོ་དོག་པོ་བྱས། སྤྱང་ཀ་རང་ཀ་བྱས། ཅིག་ཟིན་པ་ཡིན་ནའི་ཨ་ནི་ཚོགས་ལ་ཡ་ཅིག་མིན་སྡོམ་པ་དུ་ཚོ་ཡི་ཕ། ད་ལྟ་ང་ཚོ་ད་ལྟ་དབང་འདྲེར་ཆགས་འགྲོ་གི་འདུག་ད་རྒན་རྣམ་པ་འདི་འདྲ་ཁྱོན་ནས་མ་རེད། ང་འདི་འདྲ་རེད་པ། ད་དེ་ཚོ་གང་ག་ག་རེ་ལེན་འདོད་ཟེར་དུས་ཁོ་རྒྱུ་གཅིག་དགོས་རེད། རྐྱེན་གཅིག་དགོས་རེད་པ། ད་རྟེན་ཅིང་འབྲེལ་པར་འབྱུང་བའི་ཆ་དེ་དུས་ཁོ་རྒྱུ་རྐྱེན་དགོས་རེད་པ། ཨེ་འདྲས་ཅིག་བྱུང་བ་རེད། ཨེ་འདྲས་ཅིག་བྱུང་བ་རེད་ཟེར་ཞིང་། ད་དེ་ཚོ་ཏག་ཏག་བསྡད་ཤོང་མ་རེད། ད་ང་ཚོས་ཧ་གོ་བ། འོག་ཏུ་བྱུང་རྒྱུར་ཆོས་སྐྱོང་སྲུང་མའི་ཐུགས་ལ་མ། ད་བྱས་ཙང་ང་ཚོ་ནམ་རྒྱུན་ཟེར་གི་འདུག་ཨེ་འདྲས་མ་བྱེད་མ་གཏོགས་གཅིག་གིས་དཀོན་མཆོག་ཐུགས་ཁྲེལ་གི་རེད། ད་སྲུང་མ་ཐུགས་ཁྲེལ་གི་རེད། སྲུང་མ་ཐུགས་ཁྲེལ་གི་རེད་ཟེར་དུས་སྲུང་མ་ཐུགས་ཕམ་གི་རེད། ཨ་ཁ་ད་འདྲེ་ད་མ་བྱས་ཆོག་པ་དེ་སྐུ་ཞབས་དེ་འོ་དེ་རེད། ཨ་ནི་ང་ཚོ་མཛོད་དང་འདྲེ་ཁྲིད་ཡོང་དུས་དུ་ལྷའི་དབང་པོ་བརྒྱ་བྱིན་གྱིས་ཚེས་བཟང་ཚེས་བཟང་ལ་ཡ་མི་ཡུལ་ཁམས་ལ་མར་ལྷ་དེ་འདྲ་བཏང་གི་ཡོད་མ་རེད་ཅེས་མ་རེད་པས། ཨ་ནི་བསྟན་པ་དར་རྗེས་སྐུ་ཞབས་དེ་འདྲ་གི་དཔེ་ཆ་ཡག་པོ་ཞེ་པོ་འདྲ་བལྟས་སོང་ན་ཁོ་ཚོས་ཡར་ཕྱིན་བྱས་ལྷའི་དབང་པོ་བརྒྱ་བྱིན་ལ་ཡར་ལབ་ཀྱི་ཡོད་རེད། ད་དེ་རིང་མི་ཡུལ་ཁམས་ལ་འདྲེ་གཅིག་གིས་དཔེ་ཆ་ལྟ་གི་འདུག་ད་ཞེ་པོ་ཅིག་དར་ས་རེད། ཡག་པོ་འདུག་ཟེར་ནས། ད་བཤིག་བསྡད་ཡོད་དེ་རེད་འདུག་ན་ཡང་ཁོ་ཚོ་ཡར་ཕྱིན་བྱས་ལྷའི་དབང་པོ་བརྒྱ་བྱིན་ལ་ཞུས་བྱས་ད་དཔེ་བསགས་ས་རེད། སྐུ་ཞབས་ཅིག་ནས་འདྲེ་བྱེད་ཀྱི་འདུག་འདྲེ་བྱེད་ཀྱི་འདུག་ད་བསྟན་པ་ནུབ་ས་རེད། ཨ་ནི་བརྒྱ་བྱིན་ཉི་མ་གཉིས་གསུམ་ཁ་ལག་དཔེ་བརྗེད་འགྲོ་གི་ཡོད། ཁོ་སེམས་ཁྲལ་ཞེ་པོ་ལངས་ཀྱི་ཡོད་ཤག་རེད་པ། ཁོ་དགའ་ཕྱོགས་སྐབས་ལ་ལུ་སྐལ་བཟང་ང་ཚོ་དྲང་སྲོང་བརྒྱ་བྱིན་ཁྲོ་བོ་ཏོག་ཅིག་རེད། སངས་རྒྱས་བཅོམ་ལྡན་འདས་ཡིན་ནའི་མ། དབང་བསྐུར་འདུག་གསང་བ་འདུས་པའི་དབང་བསྐུར་འདུག་ཁོའི་མིང་ལ་ཁྲོ་བོ་ཏོག་བཏགས་སོང་ང་། ཁོ་ལག་པར་རྡོ་རྗེ་དེ་ཡོད་ཙང་། ད་ངས་ཁོ་ཁོ་སྟེ་ལབ་གི་ད་འདི་རྒན་རིན་པོ་ཆེ་རྣམ་པ་གཉིས་ཀྱི་དེ་ལུགས་སྲོལ་དེ་རེད། ང་ཁམས་པའི་དགེ་ཕྲུག་རེད་པ། རྒན་རིན་པོ་ཆེ་ཁོ་ཞེ་པོ་གསུང་གི་རེད། འོ་དེ་ལུགས་སྲོལ་དེ་གཞན་དག་གང་མེད། ཡང་ང་ཚོ་དབུས་པ་ཡིན་ན་ཁོ་ལབ་དུས་ད་ཡང་མ་ཐེ་ཚེ་ཆེ་རེད་པ། ཡང་ཚ་ཤོར་ཅིག་མ་ཆེན་པའི་རྒྱལ་རྗེས་སུ་ཁོ་སུ་དུ། དེ་གས་ཡང་མ་ཁམས་པའི་ཁོ་དང་མོ་ལབ་ཤོག་དེ་གས་གས་ཡོད་མ་རེད། བུ་ལུབ་ཁོ་སུ་ལབ་རེད། བུ་མོ་མོ་སུ་ལབ་འདག་རེད། ཁོ་རེད་ནི་རེད། མོ་རེད་ནི་རེད། ཨ་ནི་ཕོ་རེད་པས་ཟེར་དེ་ག་ལས་དེ་རེད་པ། ད་དུང་དགོངས་པ་ཅིག་བཞེས་དགོས་དང་ནོངས་པ་བཟོད་པ་གསོལ་དགོས་རེད། ད་དཔེ་བཤད་བཞག་ན་ག་རེ་ཡོང་དགོས་ཟེར་དུས་ཨ་ལེ་གལ་ཆེ་ཆེ་ནང་གི་ཆེ་ད་ང་ཚོ་ཐོག་རྩད་གཅོད་གཏོང་དང་ག་འདྲའི་ཡོང་འདི་འདྲའི་ཡོང་འདི་ཡོད་རེད། ག་རེ་ཟེར་ལ་དཔེར་ན་ང་ཚོ་ཡེ་མཚམས་མཚམས་ང་ཚོ་ད་ཚོགས་ཆེན་འདུ་ཁང་ནང་ལ་ཡ་གསང་བ་འདུས་པའི་བདག་འཇུག་ལ་ཡ་སོང་འདྲ་དེ་གལ་ཡོང་མ་དུས་གྲོས་ཆོད་སོང་ནས་ང་ཚོ་དེ་བཏང་འདི་ཡོད་རེད་པ། དེ་འདྲ་བཏང་བསྡད་པའི་ཁ་ཐུག་ལ་ཡ་མི་ཤེས་རྨོངས་པའི་དབང་གིས་སྔགས་དེ་ཚོ་མར་སྐྱོར་བསྡད་པའི་ཁ་ཐུག་ལ་མ་དག་པ་རེད་པས། ཚང་མ་སོང་ངས། ཡང་ན་ཉིན་ཤས་ཅིག་གིས་སྐྱོར་སོང་ངས། ཆོ་ག་ཡན་ལག་མ་ཚང་། ཡང་ན་བི་གཏོར་མ་བཞག་བསྡད་པ་དེ་འདིར་ཁ་ཐུག་སླེབས་འདོད་དོ། ཆེད་དུ་གཉེར་ནས་དང་དང་སིལ་སིལ་བྱས་བྱས་དགའ་ཞིང་སྤྲོ་བཞིན་དུ་བཞག་མ་སོང་། ཅིག་སྐྱེ་བ་སྔ་མའི་ཅིག་ད་དེ་འདྲའི་གི་ལས་ཀྱི་དབང་གིས་ཅིག་ཆ་རྐྱེན་མ་འཛོམས་པ་བྱས་བྱས་ད་བི་ཚང་དགོས་དེ་གི་མ་ཚང་པ་ཆགས་སོང་ག་ཆགས་སོང་མ་རྙེད་ཡོངས་སུ་མི་ཤེས་དང་། ད་དེ་འདྲའི་གི་ཐོག་ནས་ཆོས་སྐྱོང་སྲུང་མ་ཚོ་ལ་ཡ། དཔེར་ན་དེ་རིང་དེ་ཕེབས་རོགས་བྱེད་ཡིན་གཅིག་མིན་གཅིག་ཞལ་ལག་ཕུལ་གྱི་ཡིན་ཟེར་ནས་ཞབས་ཕྱི་ཨུ་ཚུགས་རྒྱབ། མི་ཕ་གི་དཔེ་ཁྲིད་ཡོད་པའི་ཞི་བ་ཡོད་ཟེར་ནས་ལ་ཨུ་ཚུགས་རྒྱབ་ཕ་གི་སླེབས་ཚར་དུས་དུ། ཨ་ནི་ཇ་དང་ད་པར་དེ་ཞིབ་ནས་ཨ་ནི་དུས་འཇུག་བྱས་པའི་སོ་རེ་ད་ཁྱད་མཚར་ཅིག་མ་རེད་པས། ད་དེ་འདྲའི་ང་ཚོ་ཕྱོགས་གཏོགས་ཡོད་རེད་ད། ཨ་ནི་ཚོགས་རེ་བཏང་བསྡད་པའི་ཁ་ཐུག་ལ་ཡ། ག་ཚོད་ང་ཚོ་ཚེས་པ་1་ལ་ཚོགས་བཏང་ཚོགས་ཡར་བཏང་བསྡད་པའི་ཁ་ཐུག་ལ་ཡ། ཧོ་ཏིང་འཛིན་མ་སྐྱོར་བསྡད་པའི་ཁ་ཐུག་ཏུ་བ་ལས་པ་དགའ་ཞིང་སྤྲོ་བཞིན་དུ་ད་ཨ་ནི་ཕ་གི་ཅིག་ཆོས་སྐྱོང་15་དང་བཅས་པ་གང་ག་དང་ལྷ་བླ་མ་དང་ཚོ་གང་ག་མཁའ་འགྲོ་ཆོས་སྐྱོང་དེ་ཚོ་གང་ག་ཚུར་གདན་འདྲེན་ཞུས་ནས། ཕ་དགའ་ཞིང་སྤྲོ་བཞིན་ནས་དང་དང་དཀྲུག་དཀྲུག་རུ་གཅིག་གི་ཐོག་ནས་མེད་པ། ཉོབ་སི་སི་ཡིད་ཆེས་སྡོམ་པ་སྐྱོང་སྙིང་འདོད་ལ་མ་སྐྱོར་གཅིག་གི་ཐོག་ནས། ད་ང་ཚོ་དགོངས་པ་གང་ག་ད་ག་རེད། ཙམ་ཙམ་ཕྱི་མོ་རེད་རུང་ང་། སྐད་མ་བྱེད་པ་བྱས་ཕྱི་མོ་གཅིག་གོ་ང་ལ་ཟ་ང་ཚོ་དགོན་པ་ལས་འདི་རེད་མཚམས་མཚམས་ག་དེ་ལས་འདི་རེད། ད་དེ་འདྲ་ང་ཚོ་མང་པོ་ཡོད་རེད་ཡ། ཆོ་ག་ཡན་ལག་ཉམས་པ། ཨ་ནི་ཕ་གི་ཅིག་ད་དུང་ཁོ་ཚང་དགོས་དེ་གི་ཆ་ཚང་ཉིད་ནས་མ་ཚང་པ། དཔེར་ན་ང་ཚོ་ད་ལྟ་དེ་དཔེར་ན་ཉེར་སྤྱོད་ལྟ་བུ་ཆ་སོང་ན་ཆུ་གཅིག་ལས་མ་འགྲིག་ཡག་སོང་རེད། ཆུ་གཉིས་རེད། ཆུ་གཅིག་ལས་མ་འགྲིག་ཡག་སོང་རེད། ད་ཕྱོགས་གཏོགས་ཡོད་རེད་པ། ཨ་ནི་མེ་ཏོག་མ་འགྲིག་ཡག་སོང་རེད། ཡང་ན་བདུག་སྤོས་མ་འགྲིག་ཡག་སོང་རེད། ད་མ་ཚང་པ། འོ་ད་དེ་འདྲའི་ཕྱོགས་གཏོགས་ཡོད་རེད། བྱས་ཙང་རྒན་རིན་པོ་ཆེ་གསུང་གི་འདུག་ག་ཚོགས་རེད་ཅེས་ཚོགས་པ་ཆ་མཚོན་ནས་ལས་དཔེར་ན་ད་བླ་མ་བརྒྱུད་པའི་སྔོན་མ་བླ་མ་བརྒྱུད་པའི་གནས་ཚུལ་ཁ་ཁ་རེད་གང་ག་བསམ་བློ་ཡོད་རེད། ད་དེ་རིང་ཁ་སང་ང་ཚོ་དགའ་ལྡན་གྱི་སུ་ཞིག་ལ་ཡ། སྤུ་གུ་གཅིག་བསྡུ་རེ་བཏང་ཉིན་བཅས་བལ་ཡི་དུས་དར་ཕྲུ་གུ་ལག་པ་ཁྱེར་བྱས་བལ་གྱི་ཚོགས་ལ་བཏང་བཞག་པ་རེད་པ། ད་དར་ཕྲུག་ལེན་ས། ཨ་ནི་དངོས་གནས་ཀྱི་གཅིག་མི་བརྒྱ་ཐམ་པ་ཚོགས་དུས་འདི་དཀྱིལ་ལ་བསམ་བློ་བཏང་བྱས་ཆ་ཚང་ཞིག་འགྲོ་ཉིན་གཅིག་ཙམ་གཉིས་ཙམ་ཡོད་ན་མེད་ན་གསུང་གི་འདུག་བ་རྒན་རིན་པོ་ཆེ། ད་མ་གཞི་ནས་རང་ཤི་རེད། དགའ་ལྡན་དགོན་པ་ཁོ་འགྲོ་སྟངས་ཁོ་ད་ག་ང་ན་ཕྱིན་པ་རེད་ད། མདོ་སྔགས་ཟུང་འབྲེལ་ཡིན་ཕྱིན་ནས་དམིགས་བསལ་སྔ་མ་གྲྭ་ཚང་ལོགས་ཀ་མེད་ཕྱིན་ལབ་བསྡད་ཀྱི་ཡོད་རེད་པ། ད་དེ་རྒན་རིན་པོ་ཆེ་གསུང་ཡ་དེ་ཡང་ང་ཚོ་དགའ་ལྡན་གྲྭ་པ་གསུང་བསྡད་ཀྱི་ཡོད་ད། གཞན་དག་ལ་ཡོད་མ་རེད། ད་དོ་དོ་ཏེ་ཡིས་ཨ་ལེ་ཉེས་པ་ཕར་སྦྱང་དགོས་ཀྱི་ཡོད་རེད། ཐུགས་དང་འགལ་ཏེ་ཀྱོག་ད་ག་རེ་བྱུང་སོང་། ཨ་ནི་ང་ཚོ་གྲྭ་པ་ནང་ཕན་ཚུན་དང་བླ་མ་དགེ་བའི་བཤེས་གཉེན་དང་བསྟན་པ་དེ་ཚོ་གང་ག་ལ་ཤུགས་མ་རྒྱབ་བྱས་འདྲ་བྱས་ནས་ལ་ཆོས་སྐྱོང་སྲུང་མ་ཐུགས་ལ་ཕོག་གི་རེད་པ། དོ་ཚོ་བའི་ཏིག་ཙི་ཏག་ཏག་བསྡད་མི་འདུག་འོ་དོ་ཚོ་རེད། ད་ཐུགས་ལ་མ་བབ་པ་ག་རེ་ཆགས་སོང་། ད་ཐུགས་ཁང་། ད་བསྐང་བཤགས་སོ་དེ་རེད། སྐུ་གཅིག་དགོངས་པ་མ་ཚོམ་རོགས་བྱེད། ད་ནི་བུ་དུ་ཐུགས་ལ་ཕོག་ཁ་ཕོག་ན་ཕོག་འདྲ་བྱུང་འདུག་ན་ཞེ་ཕོག་ན་ཕོག་འདྲ། ད་ང་ཚོ་འགོ་ཁྲིད་འདྲ་ལས་ཁ་ལག་བཏང་དུས་དང་འདྲ་མ་རེད་པས། ང་ཚོ་དོ་སྐད་ཤོད་སྟངས་རེད། ང་ཚོ་དགོན་པའི་དངོས་གནས་ཅིག་ཏག་ཏག་མ་བསྡད་མི་འདྲ་འདུག་ན་འདྲ་བོ་ད་ཁྱོན་ནས་ཁ་ཐུག་ཁོ་ར་གསུང་རོགས་གྱིས། དེ་འདྲ་ཡོད་པའི་ནས་ལས་ད་ནས་བཟུང་སྟེ་དཔེ་ཁྱོན་ནས་མེད་ད་དཔེ། ཉི་མ་སྤྲིན་གསེབ་ནས་དྭངས་པ་ནང་བཞིན་ནས་དཔེ་དཀར་པོ་དཀར་རྐྱང་། འོ་མས་བཀྲུས་པ་ནང་བཞིན་བྱས་ནས་དཔེ་དཀར་པོ་དཀར་རྐྱང་གནང་རོགས་བྱེད། ད་ནས་བཟུང་སྟེ་དགོན་པའི་ཕར་ཁ་སྐད་མེད། ཡང་ཁག་ཅིག་གཅིག་པུ་ལབ་སྟངས་ཀྱི་ཐོག་ནས་ཡང་འགོ་ཁྲིད་ཁག་ཅིག་དགོན་པ་ཁག་ཁག་ཅིག་ཁ་ཤས་ཡང་དགའ་ལྡན་དང་འབྲས་སྤུངས་སེ་ར་ལྟ་སྟངས་ཡག་པོ་བྱས་ཏེ་འབྲས་སྤུངས་ལ་ཉན་ཆགས་ཡོད་དེ་བས་ཟེར། ད་ཁོ་ར་དང་པོ་སྐད་ཆ་ག་རེ་ཞིག་གོ་བ་ཡིན་ན། ཡང་ཁ་ཤས་འབྲས་སྤུངས་ལ་ལྟ་སྟངས་ཤིག་ཨོ་ཟེར་ཏེ་ཡང་སེ་ར་ཉན་ཆགས་ཡོད་པས། སེ་ར་ཁོ་མ་བྱེད་རྐྱང་རྐྱང་དང་བྱེད་ཆོག་མ་རེད་རྐྱང་རྐྱང་། ཡང་ཁ་ཅིག་དགའ་ལྡན་ལ་ཡང་ལྟ་སྟངས་ཉན་ད་ཁོ་ར་དང་པོ་ག་རེ་གོ་བ་ཡིན་ན། ཅིག་འགྲེལ་བཤད་རྒྱག་མཁན་ཅིག་ཡོད་ཀྱི་རེད་པ། ཁོ་ར་དང་པོ། བུ་ཚོད་ཀྱི་དུས་ག་འདྲ་ཞིག་ལབ་ཡིན་ན་ཅིག་ཡོད་ཀྱི་རེད་པ། འོ་དེ་ད་ཁོ་ཡང་དེ་ཕར་སྦྱང་དགོས་རེད་པ། དེ་མ་སྦྱངས་ན་གྲྭ་པ་ཉུང་རུ་གཏོང་ཡ་ད་ད་དོ་རྙོག་དྲ་ཞེ་པོ་འདུག་བ། འོ་དེ་སུ་འདྲ་རེད་ད། ད་ད་ལྟ་ང་ཚོ་དེ་ཨ་ལེ་ད་དུང་ཚོ་ཚོ་ད་སྤྱི་ཚོགས་ནང་རྙོག་དྲ་དེ་གང་ཡང་མ་རེད་དེ། ད་ཉམས་ལེན་སྒང་ལ་ཡ། ཕྱོགས་སྐྱོང་15་དེ་ཡོད་དེ་བྱས་ད་དེ་གལ་ཆེན་པོ་ཞེ་པོ་བརྩིས་པ་ད། བསྐང་གསོ་དངོས་གནས་འདུག་བ་དེ་ད། ད་འདི་བྱུང་ན་བསྐང་གསོ་ཟུར་དུ་མ་སྐྱོར་ནས་ཕལ་ཆེར་འགྲིག་གི་རེད། ཕྱོགས་སྐྱོང་15་དང་བཅས་པ་གང་གའི་ཐུགས་ཁང་དེ་ཐུགས་དེ་ཡ་བསྐང་ཤག་ཨ་ནི་གལ་ཆེ་ན་ཤོས་དེ་ཆོས་རྒྱལ་རེད། རྫ་མུ་ཁྲི་རེད། དམག་ཟོར་དེ་གའི་ཐུགས་དེ་ཡ་བསྐང་སོང་། མ་གཏོགས་ཨ་ནི་ང་ཚོ་དགེ་ལུགས་ཞེ་དྲག་དགོས་ཡ་ས་ཅང་ཡོད་མ་རེད། ད་དགེ་ལུགས་པ་ལ་དཔའ་བདེ་ཉིད་ཟེར་ནས་འདྲ། དཔའ་བོ་ཟེར་ནས་འདྲ། ཆོས་རྒྱལ་རེད། དེའི་ཐུགས་དེ་ཡང་བསྐང་བཞག་ན་ནི་རེ་ཞིག་མ་རེད་པས། གཞན་དག་འོ་ད་དེའི་སོ་ཕྱིར་ད་འདི་ང་ཚོ་སོ་སོ་བསམ་བཏང་རྒྱུ་རེད། ད་ཁ་ཅིག་ད་ལྟ་གཞན་དག་ག་གེ་ཡོད་མ་དེ་ཏོག་ཙམ་ཅིག་ཁོ་སེམས་ཁོ་འཚབ་འཚུབ་བྱེད་འདུག་ད་དོ་བ་ཏོག་ཙམ་གནད་འགག་ཐུག་ཐུག་གྱུར་ད། ད་འདྲ་བྱས་འདུག་ད། ད་གིན་ང་ཚོ་ཡི་གེ་སོ་སོ་དོ་བ་གཅིག་གཅིག་ལ་གསལ་འདུག་པ། དེ་ད་གིན་ནས་གསལ་ཡིན་པ། རང་ཉིད་སྐད་ཅིག་གིས་དཔལ་རྡོ་རྗེ་འཇིགས་བྱེད་ཞེས་བྱས་དེ་གསལ་ཚར་བ་ད། ད་མདུན་ལ་ཡང་ཕྱོགས་སྐྱོང་15་བསྐྱེད་ཞུ་རེད་པ། ཕྱོགས་སྐྱོང་15་ཁ་སང་ང་ཚོ་ག་རེ་ཡིན་པ། གཏོར་སྒྲོམ་གྱི་མདུན་ལ་བསམ་བཏང་ནས་འགྲིག་ཡང་ཕྱོགས་སྐྱོང་15་དུ་སུ་གཡས་གཡོན་ཞེས་བསམ་བཏང་ནས་འགྲིག་ཡང་ཕྱོགས་སྐྱོང་གཞན་དག་དེ་གའི་ས་ལ་མར་གཡས་གཡོན་བྱས་ནས་ཡོད་པ་བྱས། བདག་ཉིད་ཚངས་གསུམ་སྟེང་གི་བདག་ཉིད་ཚངས་གསུམ་ཟླ་བ་ཉི་མ་ཚངས་པ་གསུམ་པོ་དེ་སྟེང་ལ་ཡར་བཞག་བྱས་ནས་འགྲིག་དེ་ཁྱད་ཁྱོན་ནས་མི་འདུག་ནང་ཁྲོལ་དེ་གའི་ཡང་ཏོག་ཙམ་ཚུར་ཐག་ཉེ་ཙམ་ཅིག་བཞག་དགོས་ཅིག་རེད། སྐུ་མགྲོན་གལ་ཆེ་དེ་གའི་ནམ་རྒྱུན་རྟག་པར་ཤེས། རྙོག་དྲ་བཤད་ཟེར་དེ་གའི་ད་སྐུ་མཁྱེན་ཟེར་ནས་དཔེ་རེ་བ་བཅོལ་སར་ཆགས་ཀྱི་རེད་པ། དེ་གནད་འགག་འདུག་ག་སྔོན་མ་རྒན་རིན་པོ་ཆེ་གིས་འདི་གསུང་ཆོས་མ་ཚོགས་གོང་ལ་ད་འདི་ཁོང་ཚོ་ང་བའི་ཁོ་ན་ཚོ་ཧ་གོ་གི་རེད། རྒན་པ་ཚོས་ཧ་གོ་གི་རེད་པ། གསུང་ཆོས་མ་ཚོགས་གོང་ལ་གསུང་ཆོས་ཀྱི་ཞབས་བརྟན་ཞིག་ཐོག་གྲོས་ཆོག་གསུང་གྲོས་ད་ཐོག་གང་སོང་དང་གསུང་གྲོས་ཞིག་གནང་གི་འདུག་གོ། ཉི་མ་བདུན་ཚེས་ལྔ་ཚེས་རྒན་ཆེན་མོ་ལགས་དང་ཁོ་ན་ཚོ་ཡང་འཛོམས་བྱས་འབྲས་བུ་དེ་གའི་འཛོམས་བྱས་རེད། ད་གཞུག་གུ་གསུང་ཆོས་ཚར་ཚར་དུ་གཏང་རག་ཡིན་ཟེར་ཅིང་ཡང་གང་སོང་སྐྱོ་བ་ཅིག་དེ་གནང་གི་འདུག་གོ། ཡོན་གསུང་མ། རྒན་རིན་པོ་ཆེ་ཕར་ཚུར་བཀའ་མོལ་ཡོད་ཀྱི་རེད་པ། གཞུག་གུ་གསུང་གི་འདུག་ད་དེ་རིང་ཡག་པོ་ཞེ་པོ་བྱུང་སོང་། ཁྱེད་ཀྱི་བཀའ་དྲིན་གྱིས་ད་ཐོག་རྙོག་དྲ་ཁྱོན་ནས་མེད། སང་ཉིན་ང་ཚོ་གཏང་རག་གཏང་གི་ཡིན་གང་སོང་། དེ་འདྲ་འདུག་ག་ད་དེ་བཅོས་བྱས་གནང་གི་ཡོད་པའི་སོ་སོའི་འདུག་ག་གཞུག་གུ་མི་རྒན་རིན་པོ་ཆེ་ཁོ་རང་གིས་དེ་གནང་གི་ཡོད་ཟེར་ང་ལས་དེ་འདྲ་བྱས་སོང་རེད། དམ་ཅན་ཆོས་རྒྱལ་ལ་དཔེ་མི་དེ་མི་སྐད་ཤེས་པ་ནས་བྱས་ནས་ཕར་ཤོད་ཤོད་ཟེར་ནས་མི་སྐད་ཆོས་རྒྱལ་སྐུ་མདུན་ལ་བཅར་བྱས་ངུ་གུ་ལ་མ་ཞུས་ནས་ཕར་ཤོད་བྱས། འདྲེ་རེད་ཤག་གནས་ཚུལ་འདྲེ་རེད་ད་དཔེ་རོགས་པ་གནང་རོགས་གནང་ཞུས་དང་གནང་ད་ཁྱོན་ནས་ཡོད་མ་རེད་གསུང་གི་འདུག་ག་ནི་སྣ་བཀག་སོང་། དེ་དེ་འདྲས་ཀྱི་དཔེ་ཡིད་ཆེས་ཡོད་དུ་ཡོད་སོ་གསུང་གི་འདུག་ད་དེ་ཤག་ང་ཚོ་གང་དེ་ལས་དེ་འདྲ་བྱ་ཅིག་གི་ད་ནི་རྒན་རིན་པོ་ཆེ་དེ་ལས་འདོད་གི་སོ་ཆེ། ད་འདི་ག་དུ་དེ་འདྲས་བྱེད་ཤོག་ཨ། ཕྱོགས་སྐྱོང་15་དེ་གའི་ད་གིན་ང་ཚོ་ག་བ་སྐྱེས་ཤོག་ཟེར་ལ་དུས་དོ། རྡོ་རྗེ་འཇིགས་བྱེད་ལ་སྐྱེས་ཤོག་བ། ཕྱོགས་སྐྱོང་15་དེ་གའི་འོད་གསལ་དུ་བཅུག་འོད་གསལ་དུ་བཅུག་པ་ལ་བརྟེན་ནས་ཁོ་ཚོའི་རྒྱུད་ལ་ཡང་བདེ་ཆེན་ལྷན་སྐྱེས་ཡེ་ཤེས་སྐྱེས། རྡོ་རྗེ་འཇིགས་བྱེད་སྐུ་ངོ་མ་ཐོབ་ལ་སངས་རྒྱས་བྱས། འཇིགས་བྱེད་ལ་ཡང་སྐྱེས་ཤོག་རེད། ཕྱོགས་སྐྱོང་15་མདུན་ལ་ཡོད་དུ་ཀྱང་ཕྱོགས་སྐྱོང་15་འཇིགས་བྱེད་ལ་སྐྱེས་ཤོག་དེའི་དབུ་ལ་ཡང་རིགས་བདག་གི་ཚུལ་དུ་ག་རེ་ཡོད་ཟེར་ལ་རྡོ་རྗེ་འཇིགས་བྱེད་ཤོག་རེད། ད་རིགས་བདག་ཟེར་དེ་ང་ཚོའི་གཞན་དག་ལ་བསམ་བློ་ཁྱོན་ནས་མ་གཏོང་ཨ། མ་འོངས་པ་ན་ཁྱོད་རང་སངས་རྒྱས་པ་ཡིན་ན། བླ་མ་འདི་འདྲ་ཅིག་ངོ་ལ་སངས་རྒྱས་ཀྱི་ས་དེ་ལ་རིགས་བདག་ཟེར། རིགས་བདག་མི་བསྐྱོད་པ་རེད་འདུག་གས། རིགས་བདག་རྡོ་རྗེ་སེམས་དཔའ་རེད་འདུག་གས། རིགས་བདག་འཇིགས་བྱེད་རེད་འདུག་གས་ཟེར། ད་ད་ལྟ་ང་ཚོ་འདི་དཔའ་གཅིག་སོང་ཙང་མ་འོངས་པ་ན་དཔའ་བོ་གཅིག་པ་རྡོ་རྗེ་འཇིགས་བྱེད་ངོ་ལ་སངས་རྒྱས་དགོས་ཅིག་རེད་པ། དེ་ཚོས་ཁོ་ཚོ་ཕྱོགས་སྐྱོང་15་འདི་གའི་དབུ་ལ་ཡང་རྡོ་རྗེ་འཇིགས་བྱེད་ཅིག་རེད། རྡོ་རྗེ་འཇིགས་བྱེད་ཟེར། མིན་ང་ཚོ་ནང་ཁྲོལ་བདུན་པོ་དེ་ད་གིན་ང་ཚོ་གཅིག་འོད་གསལ་དུ་བཅུག་པས་མ་གཏོགས་གཅིག་གིས་རྡོ་རྗེ་འཇིགས་བྱེད་ངོ་ལ་སྐྱེས་བཞིན་མེད་པ། ནང་ཁྲོལ་བདུན་པོ་འདི་གས་འོད་གསལ་དུ་བཅུག་པ་མ་གཏོགས་གཅིག་གི་རྣམ་པ་མ་གྱུར་གསུངས་པ་རེད། ཐུན་མོང་མ་ཡིན་པའི་ལས་འབྲེལ་གཅིག་གི་ཐོག་གི་རྣམ་པ་མ་གྱུར་ན་ཁོ་ན་ཚོ་དེ་བས་100%་ལྷ་རུ་མི་རུ་གནང་གི་རེད་ཞེས་ནས་རྣམ་པ་མ་གྱུར་ཞེས་བྱས་ད་ཁོ་ན་ཚོ་རང་ཆ་བཞག་ཤོག་རེད། དཔེར་ན་ཆོས་རྒྱལ་ནང་སྒྲུབ་ཡིན་ན་ནི། ད་ཉིན་ང་ཚོ་སྐྱོར་སོང་བ་མེ་མུན་བཏང་ན་ཐུང་ལ་སྦོམ་པ་ཞེས་བྱས། དེ་འདྲའི་གི་ཐོག་ནས་དུ་བའི་མདོག་ཅན་ཞེས་བྱས། མུན་པ་བྱེ་བས་བྱུགས་ལྟར་ཞེས་ནས་དཔེ་ནག་པོ་ནག་རྐྱང་། སྣག་ཚ་ནག་པོར་བྱས་ནས་དཔེ་སྣག་ཚ་ནག་པོ་དཔེ་ཐེངས་མ་བྱེ་བ་ཙམ་ཅིག་དཔེ་བྱུགས་པ་ལྟ་བུ་དེ་འདྲའི་གི་ནག་རྐྱང་ཅིག་ཁ་དོག་ནག་པོ་ཧ་ཅང་གི་ནག་པོ་ཡོད་དུ་གྱུར། དེ་འདྲའི་གི་སྐུ་གཟུགས་ཀྱི་མདོག་ཁ་ཆ་བཅུག་གི་ཆོས་རྒྱལ་དེ་བྱས་བྱས་ནང་ཁྲོལ་བདུན་པོ་དེ་རེད། ད་ནང་ཁྲོལ་བདུན་པོ་དེ་གའི་རྡོ་རྗེ་འཇིགས་བྱེད་ལ་སྐྱེས་བཞིན་མེད་ཙང་ནང་ཁྲོལ་བདུན་པོ་དེ་གའི་དབུ་ལ་ཡང་རིགས་བདག་འཇིགས་བྱེད་ཀྱི་རྒྱས་བཏབ་ཡ་ཡོད་མ་རེད། ད་དེ་གསལ་པོ་གསལ་རྐྱང་ད། ད་ནི་ནང་ཁྲོལ་བདུན་པོ་མདུན་ལ་སྐྱེས་འདི་གའི་དབུ་ལ་ཡང་ག་གི་ཡོད་མ་སོང་དུ་དབུ་ལ་རྡོ་རྗེ། རྡོ་རྗེ་ནག་པོ་བསམ་སྟངས་ཤིག་རེད། ད་ནི་ང་ཚོ་ད་ལྟ་དེ་གི་དུས་དེ། འདི་ཡི་གེ་སྐྱོར་བསྡད་པའི་ཁ་ཐུག་དེ་རྡོ་རྗེ་ནག་པོ་ཞིག་བསམ་བློ། ད་ཞུ་བོ་མི་དགེ་ང་ཚོ་དེ་ཤམ་མི་དགེ་དེ་རྡོ་རྗེ་སེམས་དཔའི་སྒོམ་བཟླས་ཁ་ཐུག་དེ་རྡོ་རྗེ་སེམས་དཔའ་རྩེ་ལྔ་པ་ཞིག་རེད། རྡོ་རྗེ་རྩེ་ལྔ་པ་ཁ་སང་ང་ཚོ་ཁ་སང་དེ་མཁན་རིན་པོ་ཆེ་ཡིན་ཞེ་ན་ཁ་སང་འདུག་འདུག་ཞུ་ནས་ཡོང་རྒྱུ་དེ་རྩེ་ལྔ་པ་ཡིན་ཞེས་རོ་དཀྱིལ་དེ་རྩེ་དེ་གཅིག་རྩེ། ད་མཁན་རིན་པོ་ཆེ་ཡིན་ཞེ་ན་འདི་རྩེ་བརྒྱད་པ་ཡིན་ཞེས་མ་རེད་པས། རྩེ་ལྔ་པ་དེ་ཡང་གྲངས་ཀ་རྒྱག་མ་ཤེས་ཉིག་སུ་ཆ་རོ་ཆ་རོ་ཅིག་གཏོང་། འོ་ད་རྡོ་རྗེ་རྩེ་ལྔ་པ་ཞིག་བསམ་སྟངས་ཞུ། ད་འདྲ་ཡིན་ད། ཕྱོགས་སྐྱོང་15་འདི་རྡོ་རྗེ་འཇིགས་བྱེད་ལ་སྐྱེས་དུས་དེའི་དབུ་ལ་ཡ། ཨ་ནི་རིགས་བདག་གི་ཚུལ་དུ་ཡོད་དུ་འཇུག་གི་རྡོ་རྗེ་འཇིགས་བྱེད་གཅིག་བྱས། རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་པ་དེ་གཅིག་བྱས། ནང་ཁྲོལ་བདུན་པོ་དེ་འཇིགས་བྱེད་ལ་སྐྱེས་བཞིན་མེད་ཙང་ཁོ་རང་ཁོ་རང་ཚོའི་གཟུགས་ཀྱི་རྣམ་པ་མ་གྱུར་པ་གཅིག་གི་སྟེང་ནས། འོད་གསལ་དུ་བཅུག་དུས་ཡོད་དེ། རྡོ་རྗེ་འཇིགས་བྱེད་ངོ་བོ་ལ་སྐྱེས་བཞིན་མེད་ཙང་དབུ་ལ་ཡང་དབུ་གཙུག་ཏོར་སྒང་ལ། དེའི་སྒང་ལ་ག་རེ་བསམ་སྟངས་ཤིག་སུ་དང་རྡོ་རྗེ་ཞིག་བསམ་སྟངས་རྡོ་རྗེ་ཟེར་རྡོ་རྗེ་ནག་པོ་ཞིག་ཚུལ་ཤིང་ནག་པོ་ཞིག་བསམ་སྟངས་བྱས། ད་དེའི་གཡས་སྐོར་ལ་རེད། དེའི་མཐའ་སྐོར་ལ་ཡ་ཨ་ནི་ད་ལྟའི་དེ་ཡི་གེ་དེ་གི་བཀོད་བྱས་ཡི་གེ་བརྒྱ་པ། ཨོ་མི་ཡ་མེ་ད་ག་ས་མ་ཡ་མ་ནུ་པ་ན་ཡ་མེ་ད་ག་དེ་ནུ་པ་འདྲི་དྲ་ཆེན་འོ་དེ་གས་མ་བཀོད། དེའི་དེ་སྐོར་རྒྱབ་བྱས། ཡི་གེ་དེ། དཔེར་ན་ང་ཚོ་འདྲ་ཟེར་བ་ད། འདྲ་བྱས་བྱས་ངའི་མགོ་ལ་ཡ། རྡོ་རྗེ་འཇིགས་བྱེད་སོ་ཟེར་བ། ཡི་གེ་དེ་གས་དབུ་ལ་ཡོད་དུ་འཇོག་གི་རྡོ་རྗེ་འཇིགས་བྱེད་དེ་ལ་ཕར་ཁ་ལོག་བྱས། ཕྱི་ལོགས་ནས་ལྟ་དུས་དུ་ཡི་གེ་ཀློག་མ་ཤེས་ཉིག་སོ་བྱས། དབུའི་སྟེང་དུ་ཡོད་དུ་འཇོག་གི་འཇིགས་བྱེད་ཁོ་རང་གི་ངོས་ནས་བལྟས་དུས་དུ་ཡི་གེ་དེ་གས་ཁ་ཐུག་ཀློག་ཤེས་ཉེ། ད་ཁ་ཐུག་བལྟས་ཤོད་ཅིག་ཡི་གེ་གྱེན་འགྲེང་། ད་ལྟ་དེ་ཡི་གེ་བརྒྱ་པ། ད་དེ་སྐོར་ར་གཅིག་ལ་འགྲོ་གི་མ་རེད་པ། སྐོར་ར་ཁ་ཤས་རྒྱབ་ཤོད་འགྲིག་རེད། ཡི་གེ་100་ཡོད་ཙང་ཡི་གེ་100་ཟེར་ནས་ཡི་གེ་100་ཡོད་ཙང་། སྐོར་ར་ཁ་ཤས་ཤིག་བསམ་བཏང་ཤོག་སྦྲུལ་འཁྱིལ་པ་ནང་བཞིན་བསམ་གཏོང་ཤོག་གསུངས་པ་རེད། སྦྲུལ་འཁྱིལ་པ་ནང་བཞིན་བསམ་བཏང་ཤོག་ད་དེ་མཐའ་སྐོར་དུ་ཡི་གེ་བརྒྱ་པ་བཀོད། ཨ་ནི་མཐའ་སྐོར་དུ་ཡི་གེ་བརྒྱ་པ་དེ་བཀོད་པ་དེ་དུས་མཉམ་དུ་ཨ་ནི་སོ་སོ་རྣལ་འབྱོར་པ་རང་ཉིད་ཀྱི་ཁ་ནས་མར་ལས། ཨ་ནི་ད་ལྟ་འདི་ཡི་གེ་བརྒྱ་པ་དེ་སྐྱོར་རྒྱུ་རེད། སྙིང་པོ་དེ་བྲིས་ཤོག་ཡི་གེ་བརྒྱ་པ། རྡོ་རྗེ་སེམས་དཔའི་ཡི་གེ་བརྒྱ་པ་དེ་བཀོད་རྒྱུ་རེད། ཨོཾ་ཡ་མནྟ་ཀ་ས་མ་ཡ་མ་ནུ་བ་ལ་ཡ། ཡ་མནྟ་ཀ་ཏ་ན་པཎྜི་ཏ་ཟེར་ནས་འོ་དེ་ནས་མར་སྐྱོར། ད་དེ་ཚར་གཉིས་གསུམ་བཞི་ལྔ་ག་ཚོད་སྐྱོར་ནས་སྐྱོར། དམིགས་པ་དེ་འོ་དེ་རེད། གཙོ་བོ་བྱས་ཡར་བལྟས། ཨོཾ་ཡ་མནྟ་ཀ་ཟེར། ས་མ་ཡ་ས་མ་ཡ་དམ་ཚིག་རེད་བ། མ་ནུ་པ་ལ་ཡ། ཡ་མནྟ་ཀ་ཏ་ན་པཎྜི་ཏ་ཟེར། པཎྜི་ཏ། སྒྲིང་སྒྲོ་མེད་པའོ་ཟེར། ད་འདི་ཡི་ཀློག་སྟངས་གཉིས་རེད། སུ་བུ་ཁྱོ་ཡོ་མེད་པའོ་ཟེར་ཀློག་སྟངས་གཅིག་དང་སུ་བུ་ཁ་ཡོ་མེད་པའོ་ཟེར་ཀློག་སྟངས་གཅིག་བྱས་གཉིས། གཉིས་ཀ་རེད། སུ་བུ་ཁྱོ་ཡོ་ཟེར་ལབ་ན། ཤ་ལོག་ཁ་ཟེར་ལབ་དེའི་འོག་དེ་ཡ་དེ་འདུག་བ། ཁ་ཡ་དེ་ཁྱ་ན་རོ་ཁྱོ་ཟེར་སུ་ཞིག་ག་ལ་བྱེད་པ། སུ་བུ་ཁྱོ་ཡོ་མེད་པའོ། སུ་བུ་ཁ་ཡོ་མེད་པའོ། ད་ག་ཀློག་ནའི་འགྲིག་ངས་རྒན་རིན་པོ་ཆེ་ག་ཀློག་ནའི་འགྲིག་རེད་གསུངས་སོང་། ཡང་ཁྱོ་ཡོ་རེད་ཁ་ཡོ་མ་རེད་ལབ་མ་རེད། ཁ་ཡོ་རེད་ཁྱོ་ཡོ་མ་རེད་དེ་རྩོད་རྒྱག་མ་རེད། སུ་བུ་ཁ་ཡོ་མེད་པའོ། སུ་དུ་ཁ་ཡོ་མེད་པའོ། ཨ་ནུ་རག་ཏོ་མེད་པའོ་ཟེར། གསང་བ་སིདྡྷི་མེ་ཞེས་དེ་བཞག་པར་ཡ་ཙ་ཟེར། གསང་བ་ཀ་མ་སུ་ཙ་མེ། ཙི་དམ་ཤི་རེམ་ཀུ་རུམ། ཧ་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 ཧོ། ང་ཚོ་ཀློག་དུས་དུ་ཧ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 ོ་ཟེར་ཀློག་རྒྱུ་མ་རེད་ད། ཧ་གཉིས་མཉམ་དུ་ཀློག་ཧ་གཉིས་མཉམ་དུ་ཀློག་ཧོ་གཅིག་མཉམ་དུ་ཀློག་ཧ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 ོ། ཧི་ན་ཧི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 ་ཞེས། ད་བ་ག་ཝན་རེད། ད་འདི་དཀྱིལ་དེ་ཚེག་དུམ་ཞིག་བྲིས་ཤག་འདི་ལོབ་ད། རྒྱ་དང་མ་ཆག་མ་ད་རྒྱ་དེ་གཅིག་ཆགས་དགོས་རེད། ཡི་གེ་ཐོན་ཡོང་གི་རེད། ཡི་གེ་རྒྱ་བ་མ་རེད། ཡི་གེ་རྒྱ་དང་གཅིག་བ་ག་ཝན་བཅོམ་ལྡན་འདས། བ་ག་ཝན་ཞེས། ཡ་མནྟ་ཀ་མ་མི་མི་ཛ། ཡ་མནྟ་ཀ་བ་ཛི་བ་མ་ས་མ་ཡ་ས་ད་ཨ་ཧུམ་ཨེ་ཞེས། འོ་ད་དེ་སྐྱོར་རྒྱུ། ད་འདི་རབ་གསུམ་རབ་ལ་བྱུང་ནས་ནི་ཚར་21། ཚར་21དེ་སྐྱོར་ཡི་ག་དེ་ག་རེ་ཟེར་དུས་ང་ཚོ་ཉེས་ལྟུང་གི་འཕེལ་ཁ་ཆག་ཡ་དེ་རེད། གསང་སྔགས་རང་དེ་ཕལ་ཆེར་བཏང་ཐུབ་ཀྱི་མ་རེད། ཡིག་བརྒྱ་21སྐྱོར་མིན་ན་ཡར་འཕེལ་ཐུབ་ཀྱི་མེད་ཟེར་བ། ད་འདི་ང་ཚོ་ད་ལྟ་ཨ་ལེ། ངས་ཡིད་ཆེས་ད་ག་100%ཡོད། ཉེས་པ་དེ་བསགས་པ་ཡིན་ན་ནི། ཁོ་ལ་གཉེན་པོ་དམིགས་བསལ་འདྲ་གང་ཡང་མ་འཕྲད་པ་ཡིན་ན་ནི། ཞག་པོ་རེ་བྱས་ནས་ཡར་ཡར་ལྡབ་ལྡབ་ལྡབ་འཕར་གྱི་རེད་ཟེར་དེ་རེད་དེ། ད་དེ་ང་འགྲེལ་བཤད་ཁྱོན་ནས་རྒྱག་ཤེས་ཀྱི་མི་འདུག་སྟེ། དཔེ་དེ་འདྲ་ལ་བསམ་བློ་བཏང་ཤེས་པ་གི་འདུག་ལ་ཕལ་ཆེར་དེ་ཡིན་ས་རེད་ཀོ་བསམ་བསམ་དེའི་དྲན་ཡག་འདུག་དཔེར་ན་ང་ཚོ་ཕ་གི་སྐོར་ལ་གནང་འདུག་བ། ད་ང་ཚོ་དགོན་པའི་གླིང་གའི་ནང་འདུག་བ་ལས་གཅིག་འདུག་བ། མེ་ཏོག་བཀྲམ་དེ་འདྲ་དང་གུར་གུམ་དེ་འདྲ་དེ་འདྲ་གི་སོན་དེ་འདྲ་དེ་བུད་སོང་ན། དེའི་གཉེན་པོ་དམིགས་བསལ་ཅིག་མེད་དམ་པས་སོ་འདྲ་ད་ཅིག་འདུག་བ། དུག་ཤོད་ཤོག་སོ་འདྲ་ག་གེ་མ་བྱས་ན། ད་ལོ་གྲངས་དེར་གཉིས་སྐྱེས་དུས་ན་སང་ན་གྲངས་དེར་80སྐྱེས་དེ་འདུག་བ། དེ་ནས་གང་གི་གྲངས་དེར་ཁྱབ་འགྲོ་སོང་རེད། འཕེལ་རྒྱུ་དུ་འདུག་སྟེ། ད་ཕྱིའི་གཅིག་གི་ཕ་གིའི་རྒྱུ་འབྲས་ཀྱི་འཕེལ་ཁ་ལས་ནང་གི་རྒྱུ་འབྲས་ཀྱི་འཕེལ་ཁ་ཆགས་ཡོད་ཟེར་ལབ་དུས་འདུག་བ། དེ་རིང་སྡིག་པ་གཅིག་བསགས་བྱས་ཡིག་བརྒྱ་ལ་སོགས་པ་སྐྱོར་བ་ཅན་འདྲ་ག་གེ་མ་བྱས་ན་སང་ཞོགས་གཉིས་ཆགས་པ་རེད། ཞག་པོ་བསྡད་པ་ཡིན་ན་ལྡབ་ལྡབ་ལྡབ་ཡར་འཕར་འགྲོ་གི་རེད་ཟེར། དེ་ནས་བཞི། དེ་ནས་བརྒྱད། དེ་ནས་16། དེ་ནས་32བྱས་འདུག་འདུག་ལྡབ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 ་ཡར་འཕར། ད་གཞུག་གུ་དཔེ་ཁྱོན་ནས་དཔེར་ན་ཕྱི་དྲོ་ཁ་སང་བསགས་པའི་སྡིག་པ་ལྟ་བུ་ཅིག་གཞུག་གུ་སྡིག་པའི་ཁ་གྲངས་ཀྱི་ཐོག་ནས་བསམ་བློ་བཏང་དུས་ད་མི་བསད་པའི་སྡིག་པ་ཅིག་ཆགས་བསྡད་ཡོད་ས་ཞིག་ད་ག་འདྲས་སེ་འཕེལ་གྱི་རེད་ཟེར་ལབ་དུས་ད་ཏིས་ག་ལ་ཁ་པོ་ཡོད་ད། ག་འདྲས་སེ་འཕེལ་གྱི། སྡིག་པ་དེ་འཕེལ་གྱི་ཡོད་ན་ཨ་ནི་དགེ་བ་དེ་འཕེལ་གྱི་མ་རེད་པས། དགེ་བ་འཕེལ་གྱི་ཡོད་པའི་སྐད་ཆ་ཁྱོན་ནས་མི་འདུག་བ། སྡིག་པ་འཕེལ་གྱི་རེད་ཟེར་ཞུ་བ། ཉི་མ་ང་ཚོ་དེ་ཆོས་ར་ནང་དུ་བཏང་སོང་སྟེ་དེ་ཅང་ལབ་ཅང་ཐུབ་ཀྱི་མི་འདུག་ད་ང་ཚོ་ནམ་རྒྱུན་དེ་ཡི་གེ་དབུ་མ་དགོངས་པ་ཟེར་ན་གཅིག་ཡོད་དེ་ཁྱེད་ཅེས་ལབ་པ་ཞིག་ཡོད་རེད། ག་སུ་ལ་ཐུག་སྡིག་པ་དེ་བག་ཆགས་ཕར་བསྒོ་འགྲོ་བ་གི་ཐུག་ལ་ཐུག་ད་བག་ཆགས་ལུས་སྟེང་དུ་བསྒོ་གི་ཡོད་མ་རེད། བག་ཆགས་སུ་ལ་བསྒོ་གི་ཡོད་སུ་ལ་ཐུག་ད་བག་ཆགས་མཚན་གཞི་གི་རྣམ་ཤེས་ཀྱི་སྟེང་དུ་བསྒོ་བསྡད་ཀྱི་ཡོད་རེད། མཚན་གཞི་གི་རྣམ་ཤེས་དེ་རྒྱུན་བརྟན་པ་སོང་ཙང་མཚན་གཞི་གི་རྣམ་ཤེས་ཀྱི་རྒྱུན་དེ་མ་བརླག་པ་དེ་ཚོའམ་གཉེན་པོ་དངོས་གཞི་མ་འཕྲད་པ་དེ་ཚོ་སྡིག་པ་འཕེལ་འཕེལ་བ་ཟེར་ན་ཨ་ནི་དགེ་བ་དེ་འཕེལ་དགོས་འདུག་བ། དགེ་བ་བག་ཆགས་བསྒོ་ཡོང་དུས་མཚན་གཞི་གི་རྣམ་ཤེས་ཀྱི་སྟེང་དུ་བསྒོ་གི་ཡོད་རེད་པ། འཕེལ་སྟངས་ལ་ག་འདྲས་འཕེལ་གྱི་རེད་ཟེར་ལབ་ཡོང་དུས་ད་ཏིས་ག་ལ་ཁ་པོ་ཡོད་རེད། འཕེལ་གྱི་རེད་ཟེར་དཔེ་ཆ་གང་ན་མདོ་ཕྱོགས་སྔགས་ཕྱོགས་གང་ག་ན་ལ་ཡོད་རེད་ད། མདོ་ཕྱོགས་ན་ལ་ཡོད། ལམ་རིམ་ཆེན་མོ་ན་རྗེ་རིན་པོ་ཆེས་གསུངས་འདུག་འཕེལ་གྱི་བྱ་ཡག་གི་ཆེད་དུ། ད་ལམ་རིམ་ཆེན་མོ་ནང་ལ་ད་ཡི་གེ་སྐྱོར་དགོས་ཟེར་མཁན་ཡོད་མ་རེད་དེ། ལྟུང་བཤགས་དང་། གསོལ་བའི་དམ་པའི་རྔ་སྒྲ་ལས་བྱུང་བའི་བཤགས་པ་གསུངས་ཤོག་དེ་ལམ་རིམ་ཆེན་མོ་ན་དེ་རེད། རྒྱལ་རིན་པོ་ཆེ་གིས་ལམ་རིམ་ཆེན་གྱི་གསོལ་བའི་དམ་པའི་རྔ་སྒྲ་ལས་བྱུང་བའི་བཤགས་པ་དེ་ཞེ་པོ་ཅིག་བརྩི་གི་ཡོད་པ། དེ་ཞེ་པོ་ཅིག་སྐྱོར་གནང་གི་ཡོད་པ། ཉམས་ཆག་གཞན་དུ་གནང་ཡག་སོགས་ཤིག་གནང་གི་འདུག་འོ་དེ་རེད། ད་ང་ཚོ་ལྟུང་བཤགས་རེད། རྡོ་བ་ཕྱག་བསགས་ཡག་དང་སྐུ་བཞེངས་ཡག་དང་དེ་གས་ཀྱི་རེད། འཕེལ་གྱི་རེད་ཟེར་ད་མདོ་ཕྱོགས་སྔགས་ཕྱོགས་གང་ད་འཕེལ་སྟངས་ག་འདྲས་རེད། ད་ང་ཚོ་ཨ་ལེ་ཅིག་ཞིབ་འཇུག་ལ་བྱས་ན་ད་ལབ་ཐུབ་ཀྱི་ཡོད་མ་རེད། ག་འདྲས་འཕེལ་གྱི་ན་ཨ་ནི་དེའི་སྡིག་པ་འཕེལ་སྟངས་སྐོར་ཤེས་དུས་དགེ་བ་ཡང་མཉམ་དུ་འཕེལ་འགྲོ་ཉེན་གྱི་བཟོ་འདྲ། རྒྱུན་བརྟན་པའི་ངང་ནས་བརྩིས་ན་ཨ་ནི་ད་གང་ག་འཕེལ་དགོས་ཤེས་ཀྱི་རེད་པ། བག་ཆགས་བསྒོ་ཆོས་ཟེར་བག་ཆགས་གང་ག་བསྒོ་གཞིའི་སེམས་དེ་རྒྱུན་བརྟན་པ་སོང་ཙང་ཨ་ནི་བསྒོ་ཡག་བག་ཆགས་དེ་མཉམ་དུ་མཉམ་དུ་ཡང་འཕེལ། ཨ་ནི་དེ་བྱས་ན་སངས་རྒྱས་ཀྱི་བར་དུ་འགྲོ་དགོས་རེད་པ། ཡོད་པ། ཨ་ནི་དགེ་བ་གཅིག་བསགས་བཞག་ན་ད་གས་འགྲིག་གི་མི་འདུག་གས། ཁོ་རང་ཡང་འཕེལ་འགྲོ་གི་ཡོད་རེད་པ། འཕེལ་གྱི་ཡོད་རེད་ཟེར། ང་ཚོ་21སྐྱོར་ད་ལེ། ཡི་གེ་21ཅིག་སྐྱོར། ད་ཡི་གེ་21ཅིག་སྐྱོར་འདོད་དོ་ཨ་ནི་ཡི་གེ་དེ་གས་ཀྱི་དེ་གཉིས་ཀྱི་ཁོང་ཚོའི་སྤྱི་གཙུག་དེ་དང་། ཕྱོགས་སྐྱོང་15འི་སྤྱི་གཙུག་དེ་དང་ནང་ཁྲོལ་བདུན་གྱི་སྤྱི་བོའི་རྡོ་རྗེ། མཐའ་སྐོར་དུ་ཡོད་དུ་ཡི་གེ་དེ་གས་བྱས་ཨ་ནི་ང་ཚོ་རྣལ་འབྱོར་པ་རང་ཉིད་ཀྱིས་སྐྱོར་རེད་པ། རང་ཉིད་རྡོ་རྗེ་འཇིགས་བྱེད་ལ་བསྐྱེད་དེ་ཡོད་དེའི་ཁ་ནས་མ་མཉམ་དུ་མ་སྐྱོར། ཡི་གེ་མ་སྐྱོར་བྱས། ཡི་གེ་དེ་སྐོར་རྒྱག་གི་ཡོད་པའི་བཟོ་ཅིག་དཔེར་ན་ད་ང་ཚོ་འདུག་བལྟས་བསྡད་པའི་བཟོ་ཅིག་ང་ཚོ་ཨ་དེ་ཁྱེད་རང་ཚོ་ངོས་ནས་ཁ་ཐུག་ཀློག་ཡག་བཟོ་བྱས་ན་ངའི་ངོས་ནས་བལྟས་དུས་ད་ཆ་ཚང་སླེབས་བསྡད་པ་རེད་པ། ཨ་དེ་སྐོར་འདེད་མ་སླེབས་དེ་ཉིད་བཟོ་ཆགས་པ་ད་སྐྱོར་བདེ་པོ་ཡོད་མ་རེད། ཁོ་རང་ངོས་ནང་ལོགས་ནས་བལྟས་དུས་ད་ཆ་ཚང་སྐྱོར་ཡག་ཡོད་དུས་བཟོ་ཅིག་ཕྱི་ལོགས་ནས་བལྟས་དུས་ད་ཕྱི་ནང་ལོགས་བལྟས་ཅིག་བཟོ་ཞིག་འོ་དེ་འདྲ་ཞིག་བཀོད་ཞུ་གསུངས་པ་རེད་ད། ཨ་ནི་ཡི་གེ་འདི་ཡི་བཀོད་འདོད་དུ་ད་འདི་རྒན་རིན་པོ་ཆེ་ཉམས་མྱོང་ཞེ་པོ་ཅིག་རེད་ད་ཧ་ལས་པ་ལྟ་བུ་གསུངས་སོང་། ཡི་གེ་དེ་བརྐོས་ཡོང་དུས་ད་ཡི་གེ་དེ་གཅིག་ང་ཚོས་དེ་སྒང་ལ་བྲིས་བྱས་ཕར་པར་བརྐོས་བཞུགས་སོ་དེ་འདྲས་མེད་པ་བྱས་འདྲ་པོ་དེ་འདྲས། གསེར་གྱི་དེ་འདྲས་ཀྱི་མར་རྡོག་རྡོག་དེ་འདྲས་བྱས་བྱས་ནས་མར་བྲིས་བཞུགས་སོ་ཞུ་རྡོག་རྡོག་དེ་འདྲས་པ། རློན་པ་ཟིལ་པ་ཕུང་པོ་ཅིག་དེ་འདྲས་ཅིག་བརྐོས་བཞུགས་གསུངས་པ་རེད། ད་དེ་གནད་འགག་ཆགས། ད་ནི་བདུད་རྩི་འབེབས་སྦྱང་བྱེད་དགོས་ཀྱི་ཡོད་རེད་པ། ཡང་ཡི་གེ་བྲིས་བཞུགས་པའི་འདྲ་པོ་འདྲ་པོ་ཅིག་པས། ཤོག་གུ་ནང་བཞིན་གྱི་འདྲ་པོ་ཅིག་ཕར་བཟོས་བཞུགས་སོ་དེ་འདྲས་མེད་པ་བྱས། མི་དབང་ལྷ་ཁང་དང་དེ་ཚོ་ནང་ལ་ཡ་ད་ལྟ་8000དང་དེ་འདྲས་གསེར་གྱི་ལྗང་དུ་མའི་8000པ་དེ་འདྲས་ཡོད་རེད། འོ་ད་དེ་འདྲས་ཀྱི་ཅིག་ཡི་གེ་སོ་ཅིག་ཁོ་ཡང་རིལ་རིལ་བཟོས་བྱས་ཨ་ནི་བྲིས་བཞུགས་སོ་ཅིག་འོ་དེ་འདྲས་སོ་ཅིག་ཨ་ནི་ང་ཚོའི་ལག་པས་དཔེ་སྨྱུག་རིས་དེ་གི་ཁ་ཐུག་ཡོད་དུ་འཇོག་སྦོམ་ས་ལ་སྦོམ་ཕར་ས་ལ་ཕར་དེ་འདྲས་ཡོད་དུ་འཇོག་སོ། ཡག་པོ་ཅིག་ཕར་སྤུས་དག་པོ་ཅིག་ཡི་གེ་ཨ་ནི་ཟིལ་པ་ཕུང་པོ་ཅིག་ཡི་གེ་དེ་གི་དཀྱིལ་ནས་ཚུར་ཟིལ་པ་ཕོག་ཏུ་འཇོག་ཟིལ་པ་ཚིག་ངན་ཐོག་ཏུ་འཇོག་སོ་ཅིག་ཨ་ནི་གསེར་མདངས་ཡོད་དུ་འཇོག་ཅིག་ད་གསེར་བཙོ་མའི་ཡི་གེ་བྱས་ན་ད་ཡག་ཤོས་ན་ཡག་ཤོས་དེ་རེད། ཡི་གེ་དེ་གི་གསེར་གྱི་ཁ་དོག་ནང་བཞིན་བརྐོས་ཤིག་དེ་ལྟར་རྩེ་གྲ་དེ་ད། ད་དེ་སྐྱོར་སྐྱོར་སྐྱོར་བྱེད་དུས་ཨ་ནི་ང་ཚོ་21སྐྱོར། 21སྐྱོར་བ་ལ་བརྟེན་བྱས་ཨ་ནི་དེའི་ཡི་གེ་བརྒྱ་པ་དེ་གས་ཀྱི། ད་སྤྱི་བོའི་སྒང་དུ་ཡི་གེ་བརྒྱ་པ་ཡི་གེ་བརྒྱ་པ་དེ་གས་ནས་འོད་ཟེར་འཕྲོས། ད་གིན་ཡི་གེ་བརྒྱ་པ་དེ་བདུད་རྩིའི་རང་བཞིན་ཅན་བྱས་བྱས། ཟིལ་པ་འཁྲུངས་ངེས་དེ་ཤུགས་ཆེ་དྭངས་ཀྲུང་ཀྲུང་། ད་གིན་ཆར་པ་བཏང་བྱས་ད་ལྟ་ང་ཚོ་ཅིག་ལྕང་མའི་ལོ་མའི་ད་ཚོ་སྒང་ལ་མར་བལྟས་དུས་ད་ཅིག་ཟིལ་པ་ཕུང་ངེས་དེ་ཤི་ལས་སུ་ཞུ་བ་དེ་འདྲ་ཞིག་བསམ་གཏོང་ཞོར་བྱས་པ། ད་དེ་གའི་སྐྱོར་བ་ལ་དེ་ནས་ནི་ཡི་གེ་དེ་གའི་གི་སྟེང་ནས་བདུད་རྩི་མར་འཛག་ནས། ཨ་ནི་ཕྱོགས་སྐྱོང་15ཁོ་རང་ཚོ་ད་ད་ལྟ་དེ་ང་ཚོ་ངོས་འཛིན་བྱས་ཤོད་དུས་ཕྱོགས་སྐྱོང་15དེ་སོ་སོའི་སྐྱེ་བོའི་ནང་ཚན་གྱི་ཕྱོགས་སྐྱོང་15། ད་ཕྱོགས་སྐྱོང་15ལ་མང་པོ་ཡོད་པ། ཨ་ནི་སངས་རྒྱས་ངོ་བོ་སྤྲོ་དེ་ནས་ཕྱོགས་སྐྱོང་15འདུག་ནག་ཕྱོགས་ཀྱི་ཕྱོགས་སྐྱོང་15འདུག་དཀར་ཕྱོགས་ཀྱི་ཕྱོགས་སྐྱོང་15འདུག་དེ་ལ་སོ་སྐྱེས་འདུག་འཕགས་པ་འདུག་ན་མེད་ན་ཚོ་འདུག་འཕགས་པ་ལ་ཡ་ད་རྫོགས་རིམ་གྱི་རྟོགས་པ་ལ་འདུག་རྫོགས་རིམ་རྟོགས་པ་ཐོབ་པ་ལ་ཕན་འདོགས་རྒྱུ་དེ་འདྲ་འདུག་སྣ་ཚོགས་འདུག་ད་ཕྱོགས་སྐྱོང་15། ད་ང་ཚོ་ད་ལྟ་དེ་དང་པོ་ང་ཚོ་ག་རེ་ཞུས་པ་ཟེར་དུས་སོ་སོའི་སྐྱེ་བོའི་ངོ་བོ་སྤྲོ་དེ་ཉིད་ཀྱི་ཕྱོགས་སྐྱོང་15དེ་གི་དེ་འདྲ་ཞུས་ཤོག་སོ་སྐྱེའི་ངོ་བོ། ག་རུ་ག་རུ་མ་གཞི་དཀར་ཕྱོགས་ལ་དགའ་བའི་ལྷ་ཀླུ་ཡིན་པ་བྱས། ཡང་ག་རུ་ག་རུ་གནོད་པའི་ཏིག་ཏིག་རྐྱེན་ངན། ད་ང་རང་ཚོ་ནང་ཚགས་སུ་ཞིག་རེད་མི་འཇུ་བྱས་ན་དགེ་སློང་ཡིན་པའི་ཕྱིར་དང་ཡང་མཚམས་མཚམས། ཡང་ཤ་མཛེས་པ་ཧོན་ཐོར་གོ་ཟུག་རུ་བ། དེ་ཤོད་དང་རེ་ཞིག་དང་དེ་འདྲ་གི་ཐོག་ནས་ད་ང་ཚོའི་སོར་ཚེ་རེད་ད། མཚམས་མཚམས་གནོད་ཡའི་ཏིག་ཏིག་སྐྱེ་རྒྱུ་ཡོད་དུ་འཇོག་སོ་ཞིག་འོ་དེ་འདྲའི་སོ་ཞིག་ང་ཚོས་སེལ་ཐབས་ཤོར་རེད་བ། ད་དེ་ཡི་གེ་དེ་གའི་ངོས་ནས་མར་བདུད་རྩི་མར་འཛག་བྱས་བདུད་རྩི་དེ་ཕྱོགས་སྐྱོང་15འི་གཟུགས་པོ་སྒང་ལ་མར་འཛག་བྱས་དེ་འདྲ་བྱས་འདུག་ཨ་ནི་ཕྱོགས་སྐྱོང་15ཁོ་རང་ཚོའི་རྒྱུད་ལ་ཡོད་དུ་འཇོག་གི། ད་ལས་སྒྲིབ་དེ་འདྲ་འདྲ་མ་འདྲ་ད་ཨ་ནི་ང་ཚོའི་ངོས་ནས་ཕར་བསམ་བློ་བཏང་དུས་ད་ཁོ་ཚོའི་ཕ་གི་མ་ཁེངས་པ་དེ་འདྲ་མང་པོ་ཡོད་རེད་བ། ཐུགས་དང་འགལ་ཏེ་འཇོག་ཐུགས་ལ་མ་བབས་པ་རེད་པས། ཐུགས་དང་རྦད་དེ་འགལ་བ་རེད་པས། ཡང་ན་ཐུགས་དང་མ་མཐུན་པ་རེད་པས། ད་མ་མཐུན་ན་འགལ་བས་ཀྱང་ཁྱབ་དགོས་མ་རེད་པ། ད་མ་མཐུན་པ་རེད་པས། རྦད་དེ་འགལ་བ་རེད་པས། ད་དེ་འདྲའི་གི་ཅིག་ཁོང་ཁྲོ་ཐོག་ཐོག་འདྲ་ཡིན་ན་ཐོག་ཐོག་གང་ག་མ་རེད་འགྲོ་ཡག་སོ་སྤྲད། ད་དུས་འཁོར་དུ་ས་ཁུངས་རྣམ་པ་ནང་དོན་བདུན་དུ་བཅས་པ་དེ་ཚོ་གང་ག་ལ་ད་འདྲའི་བསམ་གཏོང་ཞོར་གསུངས་པ། དེའི་གཡས་གཡོན་ལ་ཡ། སོ་སོའི་ཕ་མ་ད་དེ་གའི་གང་བསམ་བཏང་ཐུབ་ན་ད་ཡག་ཤོས་ནང་གི་ཡག་ཤོས་དེ་རེད་པ་ད། ཡག་ཤོས་ནང་གི་ཡག་ཤོས་དེ་དེ་གའི་གང་ག་བསམ་བཏང་ཐུབ་པ་བྱས་ན་ད་ཨང་ཀི་དང་པོ་ལྟ་བུར་དེ་རེད། མདོ་སྨད་སྒང་ལ་བསམ་བཏང་དུས་འོ་ད་དེ་བྱེད་ཞོར་གསུངས་པ་ད་ཡི་གེ་རྒྱབ་ད་འདི་དམིགས་པ་དེ་དེ་རེད། དམིགས་པ་དེ་དེ་རེད། དེའི་ཁ་ཐུག་ལ་ཡང་ང་ཚོ་ད་ལྟ་བརྒྱ་པ་དེ་སྐྱོར་འདོད་དོ། ཧུམ་ཕེ་ཞེས་འདི་བར་དུ་སྐྱོར། ཨ་ནི་དུས་ཚོད་རེ་བལྟས་ཚེ་ཡོད་ན་ནི། 21སྐྱོར། དུས་ཚོད་ཞེ་དྲག་རང་མེད་ན། བདུན་ཚད་གསུམ་ཚད་དེ་སྐྱོར་ཤེ་ན། ད་ང་ཚོ་གཅིག་ཆོ་ག་ཚོགས་ཀྱི་ཚོགས་སླེབས་དུས་ད་21ཙམ་ཡོང་ཡོད་མ་རེད་པ། ཕྱི་མོ་ཁ་ཐུག་མ་དེ་གཞུག་མ་ད་མགོ་སྐོར་རྒྱབ་འགྲོ་དགོས་རེད་པ། སྐྱོར་རྒྱུ་རེད་མ་གཏོགས་ཐབས་ཤེས་མ་ད་ཤག་བསྡད་བསྡད་པ་ཁ་ཐུག་ལོས་ལོས་ཤེས་སྐྱོར། དེ་རིང་སྦྱིན་བདག་གི་སུ་བྱུང་ན་དེ་རིང་དེ་ཞབས་བརྟན་དེ་རིང་ཤེས་སྦྱིན་བདག་གི་སུ་བྱུང་དེ་དེ་བསམ་བཏང་། ཨ་ནི་ཁོའི་ནད་དེ་སྒྲིབ་ཁོང་ཁོང་ཐོག་ཐོག་ད་གཅིག་མི་མཐུན་པ་གཅིག་དང་གཅིག་ཡོད་མེད་ན་ལས། དེ་ཐམས་ཅད་ལོ་གང་གི་དུས་ཀུན་ཏུ་གཟུགས་ཀྱི་རྣམ་པ་དང་སྲོག་ཆགས་མི་སྡུག་པ་དེ་འདྲ་དེ་འདྲའི་གི་རྣམ་པ་ལ་མ། ད་ཆུ་ཡི་ནི་མ་ཏའི་སོང་སོང་ད་འདྲ་སོང་ད་ཞུ། དེ་རེད། ཇོན་ཇོན་ཁོ་རང་ཚོའི་དཔེ་ད་སྤུས་དག་པོ་ཞེ་པོ་ཅིག་ཨ་ནི་ངས་ཕར་ཇོན་ཇོན་ལ་ཕར་ཏག་ཏག་མ་བསྡད་མི་འདྲ་ཡིན་ན་ད་དེ་གའི་གང་པ་གཙང་མ་ཡག་པོ་ཕར་དག་སོང་སོང་སོང་། ད་ཇོན་ཇོན་ང་ལ་ཅིག་ཐུགས་མ་མཉེས་པ་དེ་འདྲ་ད་དེ་ཁྱོན་ནས་དཔེ། ད་ཁ་བརྡ་ཙི་ཅེས་ཁྱོན་ནས་ཞུ་ཡ་མེད། ད་ལྟ་ད་ཐུགས་མཉེས་པོ་ཞེ་པོ་ཆགས་སོང་། ད་འཕྲིན་ལས་འགྲུབ་ཀྱི་རེད་བསམ་ས། ད་ཐུགས་དཔེ་དག་སོང་། ཐུགས་མ་དག་པ་དེ་བསྐང་བར་བ། ཐུགས་མ་དག་པ་དེ་བསྐང་དུས་ད་ཐུགས་དག་རེད་བ། ད་མ་དག་ཉིན་མོ་དེ་དངོས་འགལ་སོང་ཙང་། གཅིག་ཕར་བཀག་བཞིན་ཚུར་རྣམ་དཔྱོད་ཡོན་ཆོད་དགོས་པ་འགྲོ་གི་རེད་བ་ཁོ་གཉིས། འོ་ད་དེ་རེད། མ་དག་པ་དེ་ཕར་བཀག་བཞག་རེད། ཨ་ནི་ཚུར་ཐུགས་དག་པོ་རེད། ད་དེ་བསམ་གཏོང་ཞོར་གསུངས་པ་དང་འདི་ག་དུ་དེ། དམིགས་པ་ཅི་ཡ་དེ་རེད། ཧོམ་ཕེ་ཅེས་འོ་དེ་བུ་དང་མ་སྐྱོ།